བཀྲ་ཤིས་བདེ་ལེགས། ལྷན་རྒྱས་ཚོ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བདེ་པོ་ཡིན་པས་ལགས། བཀྲ་ཤིས་བདེ་ལེགས། ཁམས་བཟང་། ཁམས་བཟང་། ལྷན་རྒྱས་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཁམས་བཟང་། ཚང་མ་འགྲོ་ག་ལ་བཀྲ་ཤིས་བདེ་ལེགས། མ་མཇལ་ཡུན་རིང་། ད་བདེ་པོ་ཟེར་བ་རེད་བ། བདེ་པོ་ལ་བདེ་པོ་ལབ་དགོས་མ་རེད། ད་བདེ་པོ་ཟེར་ན་ཨེ་འདྲའི་འདྲ་བོ་ཅིག་རེད་ཤག་བདེ་པོ་ཞེ་དྲག་རང་ད་མི་འདུག་ཨ་རྣམ་པ་ཚོ། ད་ལྟ་འདི་མ་སྐད་ཆ་བཤད་དུས་ནས་འདི་ཚོད་དཔག་བྱེད་ཐུབ་རེད་བ། ད་ཧང་སང་ཡ་བདེ་པོ་འདི་འདྲ་ད་མི་འདུག་ད་ཡིན་ནའི་ད་ཉི་མ་མང་པོ་འདྲ་བོ་ཆགས་སོང་། དུས་ཚོད་ཡུན་རིང་པོ་འདྲ་བོ་འགོར་སོང་། བཀྲ་ཤིས་བདེ་ལེགས། ཨ་ནི་རྣམ་པ་ཚོ་མཉམ་དུ་ལ་ཡ། ཡང་སོ་སོ་སེམས་པ་ནང་གི་ཚོར་བ་འདི་ཚོ། ཨ་ནི་མ་ཤེས་པ་ཡུན་རིང་པོ་འདྲ་བོ་ཅིག་འགྲོ་དུས། ཅིག་གི་ཁྱད་མཚར་བོ་འདྲ་བོ། ཚོར་བ་ཁྱད་མཚར་བོ་འདྲ་བོ་ཅིག་སླེབས་ཡོང་གི་འདུག་སོ་སོ་ལ། ཨ་འདི་གི་དེ་རིང་། ཐུབ་བསྟན་ཡེ་ཤེས་ལགས་བཀྲ་ཤིས་བདེ་ལེགས། དེ་གི་དེ་རིང་ད། ཨ་ད་ཡ་སྨན་ཁང་ནང་ནི་སླེབས་ཚར་ཅིག་ཡིན་པས། དུས་ཚོད་རོ་དེ་ཅིག་ཡོད། འདི་ཡང་དུས་ཚོད་འདི་འདི་ག་འཕྲོ་བརླག་བཏང་བཞག་ན་ཏག་ཏག་རོ་ཞིག་བསྡད་ཀྱི་མི་འདུག་འདི་གི་རྣམ་པ་ཚོ་མཉམ་དུ་ལ་ཡང་དེ་སི་གདོང་བསྟན་ཅིག་བྱས། ད་ནམ་ཞག་དུས་རྒྱུན་དུ་ནི་རྣམ་པ་ཚོ་ཚང་མ་ལོག་གི་ང་ལ་ཡ། ཐད་ཀར་རྒྱང་སྲིང་སྒང་ལོགས་ལ་རྒྱབ་སྐྱོར་བྱས། ང་ལ་ཡ། སྡུག་སེམས་མཉམ་སྐྱེད་བྱས་དཀའ་ངལ་འཕྲད་དུས། དེ་ང་ལ་ཡ། དགའ་མོས་བྱས་དེ་ངས་མི་མང་པོ་ཅིག་གིས། ད་དེང་སང་གཏམ་བྱས་མཐོང་ཡ་མི་འདུག་བསམ་ས་རོ་ཅིག་དྲན་མ་ཡོང་ཨ་བསམ་ནས། རྣམ་པ་ཚོ་ལ་ཡ་གདོང་པ་སྟོན་ག་དང་རྣམ་པ་ཚོ་མཉམ་དུ་ལ། ཇ་ལེ་མ་ལེ་སྐད་ཆ་ཚིག་ཁ་ཤས་ཅིག་བཤད་ན་བསམ་ས་རོ་ཅིག་དྲན་བྱས། ད་རེས་ཡ་དུས་ཚོད་བཏོན་བཞག་ཡོད། ཐོག་མ་དེ་ལ་རྣམ་པ་ཚོ་ཚང་མ་ལོ་ལ་སྔ་དགོས་དུས་གསུམ་གྱི། ཨ་ནི་ངའི་ནང་མི་ཚང་མ་གི་ཚབ་ཞུས་བྱས། ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཡེ་ཤེས་ལགས་བཀྲ་ཤིས་བདེ་ལེགས། ད་ན་ཚ་འདི་རེད་བྱས་བྱས་དམིགས་བསལ་གྱི་ཡེ་ཤེས་ལགས་ཅིག་གི་ག་ལ་བར་ད་འདི་འདྲས་ཅིག་མི་འདུག་ཡིན་ན་ད་ང་དབུགས་བསགས་ན་ཚ་རེད་བ། ཨ་ནི་དབུགས་བསགས་ན་ཚ་འདི་དང་སྦྲགས་བྱས་དེ་ནི་ཅིག་གི་ཁྲག་ཤེད་སླེབས་བསྡད་ཡ་ལ་སོགས་པ། ཨ་ནི་གཅིན་སྙི་ནད་པ་དེ་འཕར་བསྡད་ཡ་ལ་སོགས་པ་འདི་འདྲའི་རོ་ཆགས་བསྡད་ཤག་དེ་གི་དེ་བདེ་པོ་རོ་བྱུང་མ་སོང་དེ་ཡིན། ད་རྣམ་པ་ཚོ་མཉམ་དུ་དེ་རིང་ངས་དུས་ཚོད་བཏོན་བྱས། ཨ་ནི་ཐད་ཀར་རྒྱང་སྲིང་ཡོང་དགོས་ཡ་དེ། ད་དངོས་གནས་དྲང་གནས་2019ནས་བཟུང་ནས་སོ་སོ། ཨ་ནི་ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་བཀའ་དྲིན་རྗེས་དྲན་གྱི་ལོ་འདི་དང་བསྟུན་བྱས། ཨ་ནི་བོད་ནང་ལ་བཞུགས་བསྡད་མཁན་གྱི་གཞིས་ལུས་སྤུན་ཟླ་གི་སྐུ་ཚབ་བྱས་བྱས། 2019ནས་བཟུང་ནས་ཐད་ཀར་རྒྱང་སྲིང་ཐོན་ཡ་འགོ་བཙུགས་བྱས། 2019ནས་བཟུང་ནས་ད་བར་དུ་ནང་ལོགས་ལ། རྣམ་པ་ཚོ་མང་པོ་ཅིག་གིས་ང་ལ་ཡ་དགའ་མོས་བྱས་བསྡད་ཡ་ད། ཨ་ནི་ང་རང་ན་ཚ་དཀའ་ངལ་འདྲ་བོ་འཕྲད་དུས་སྡུག་སེམས་མཉམ་སྐྱེད་བྱས་བསྡད་ཡ་ལ་སོགས་པ། དེ་ག་ནང་བཞིན་ཅིག་གིས་རྣམ་པ་ཚོ་མང་པོ་ཅིག་གིས་ཨ་ནི་ང་ལ་ཡ་ཡིད་ཆེས་བློ་འགེལ་བྱས་བསྡད་མཁན་མང་པོ་ཅིག་ཡོང་འདུག་ད་ཡུན་རིང་པོ་ཅིག་ཐད་ཀར་རྒྱང་སྲིང་ནང་ལོགས་ལ་མཐོང་ཡ་མེད་ཡོང་འདུག་རྣམ་པ་ཚོ་མང་པོ་ཅིག་ སེམས་པ་ནང་ལོགས་ལ་ཡ་གཅིག་གི་བློ་མ་བདེ་བ་འདྲ་བོ་ཅིག་ཆགས་ཡོང་གི་རེད་བསམ་ས་འདྲ་བོ་ཅིག་དྲན་བྱས། ད་རིང་དམིགས་བསལ་གྱི་དུས་ཚོད་བཏོན་བྱས། རྣམ་པ་ཚོ་མཉམ་དུ་ལ་ཡ་གདོང་པ་བྱས་བཏོན་དུས་ཚོད་དེ་བཏོན་བྱས། ཨ་ནི་ཚིག་ཁ་ཤས་ཅིག་མ་བཤད་ན་བསམ་ས་འདྲ་བོ་ཅིག་དྲན་བྱས་སླེབས་བསྡད་ཡོད། ད་འདི་ཡོང་དགོས་ཡས་ཀྱི་རྒྱུ་རྐྱེན་གཙོ་བོ་འདི་འདྲའི་མང་པོ་ཅིག་ཡོད། རང་ཉིད་སོ་སོ་འདྲ་བོ་ཅིག་ཡིན་ན་ངོ་དེབ་ནང་ལ་གདོང་པ་སྟོན་བྱས་འགན་འཁྱེར་བའི་ཐོག་ནས། ཨ་ནི་ག་རེ་ཡིན་ན་སྐད་ཆ་དེ་ཚོ་ཕྱི་གསལ་ནང་གསལ་བྱས་བྱས། རྒྱབ་མདུན་གྱི་ངོ་བོ་རྒྱབ་མདུན་གྱི་ར་བ་སྤུ་ཙམ་མ་བཤད་ནས་བཤད་བསྡད་མཁན་གྱི་གང་ཟག་ཅིག་ཡིན། ད་ག་ནང་བཞིན་གཅིག་གི་ངོ་དེབ་མང་པོ་ཞིག་ནང་ལོགས་ལ་ང་རང་སོ་སོ་གི་རྣམ་པ་ཚོ་ལ་ཡ་དམ་བཅའ་མང་པོ་ཅིག་བཞག་ཡོད། དམ་བཅའ་ད་གཙོ་བོ་འདྲ་བོ་འདི། ཨ་ནི་སོ་སོ་ད་དབུགས་འགྲོ་ག་ལ་མོ་ལ་ཡ། བོད་མི་རིགས་དང་བོད་རྩ་དོན་སྒང་ལོགས་ལ་ཚིག་སྐམ་པོ་ཁ་ཤས་ཅིག་བཤད་བྱས་དབུགས་འགྲོ་བ་ཡིན་ན། བསོད་བདེ་ཆེན་པོ་རུ་བརྩི་ས་ཡོད་བསམ་ས་རུ་ཅིག་དྲན་བྱས། ཨ་ནི་དབུགས་འགྲོ་ག་ལ་མོ་ད་ཡ། བོད་མི་རིགས་དང་བོད་རྩ་དོན། ད་ག་ནང་བཞིན་ཅིག་བོད་རྒྱལ་ཁབ་ཆེད་དུ་ལ། ཚིག་ཁ་ཤས་ཅིག་ལས་མེད་ན་བཤད་ཡག་གི་འབད་བརྩོན་བྱེད་ཀྱི་ཡིན་ཟེར་བྱས་དམ་བཅའ་བཞག་པ་ནང་བཞིན། ད་རེས་ཡིན་ན་ཡང་། སོ་སོ་ན་ཚ། ཨ་ནི། ཅིག་གི་དཀའ་ངལ་ཡོད་དུས་ཡིན་ན་ཡང་སོ་སོ་གི་དུས་ཚོད་བཏོན་བྱས། ཨ་ནི་སྐད་ཆ་བཤད་ག་ལ་ཐོན་བསྡད་ཡོད། ད་ག་ནང་བཞིན་ཅིག་གི་ངོ་དེབ་མང་པོ་ཞིག་ནང་ལོགས་ལ་སོ་སོ་འདྲ་བོ་བྱས་ན་དམའ་ས་ཡོད་བྱས་རྩ་བ་རང་ནས་འགྲོ་གི་མེད་བྱས་བྱས་དམ་བཅའ་བཞག་མཁན་གྱི་མི་ཅིག་ཡིན། དམ་བཅའ་འདིའི་སྒང་ལོགས་ལ་དེ་གཉིས་གཉིས་ཀ་སྒང་ལོགས་ལ་སོ་སོ་གནས་བསྡད་ཡོད་བསམ་ས་འདྲ་བོ་ཞིག་དྲན་གྱི་ཡོད། ད་ལྟ་ཡིན་ན་དམའ་ས་ཡོད་ཚད་རྩ་བ་རང་ནས་འགྲོ་མེད། སོང་ཙང་འདིའི་རྣམ་པ་ཚོ་ལ་ད་ག་རེ་ཟེར་བ་རེད། ཧ་ལོ་བསྟན་འཛིན་ཡེ་ཤེས་ལགས། ང་མཉམ་དུ་ཐུག་ཡག་གི་བཀའ་མོལ་གནང་ཡག་དང་ཐུག་ཡག་གི་འདི་འདྲ་ཡིན་ན་ཕེབས་རོགས་གནང་ཞུ་ཡག་ཡིན་བསྟན་འཛིན་ཡེ་ཤེས་ལགས། འདི་ཡིན་དེ་ཡིན་འདུག་ད་ད་རིང་ངའི་འགོ་བཙུགས་སྟངས་འདི་རེད་བ། ང་རང་གི་ཚོར་བ་འགོ་བཙུགས་སྟངས་འདི། ཨ་ནི་ད་འདུག་སེ་འགོ་བཙུགས་ན་བསམ་ས་ལ་ཞིག་དྲན་གྱི་ཡོད་རེད་བ། ད་གང་ལྟར་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ། ང་རང་ཚོ་དུམ་བུ་གཉིས་འགྲོ་ཡོད་པ་འདི། ད་མི་སུ་ལ་སྐད་ཆ་དྲིས་པ་ཡིན་ན་རེད། ཁས་ལེན་ན་རེད། ཁས་མ་ལེན་ར་རེད། ང་ཚོ་སྤྱི་ཚོགས་འདི་དུམ་བུ་གཉིས་ལ་ཏན་ཏན་འགྲོ་བསྡད་ཡོད་རེད། སོང་ཙང་ད་དུམ་བུ་གཉིས་ལ་འགྲོ་མཁན་གྱི་མི་གཉིས་པོ་ད་ག་རང་གིས་ག་རེ་བཤད་ཀྱི་ཡོད་ལབ་ན། སྐྱབས་མགོན་རིན་པོ་ཆེ་གི་བཀའ་བརྩི་སྲུང་བྱེད་མཁན་གཅིག་དང་། བོད་སྤྱི་པ་གཅིག་དང་བོད་མི་རིགས་ལ་ཡ་ཤ་ཚན་བྱེད་མཁན་གཅིག་དང་། བོད་རྒྱལ་ཁབ་ལ་ཡ་ཞེན་ཁོག་ཡོད་མཁན་ཡིན་བྱས་བྱས་མི་གཉིས་ཀ་ལ་ཕྱོགས་གཉིས་ཀ་གི་ད་ག་རང་བཤད་ནས་འགྲོ་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གཅིག་གི་རེད་བ། 1959ལོ་ནང་ལོགས་ལ། ཐོག་མར་རྒྱ་ནག་བོད་ནང་ལོགས་ལ་བཙན་འཛུལ་བྱེད་གར་སླེབས་པ་ནས་བཟུང་བྱས། སྐྱབས་མགོན་རིན་པོ་ཆེ་དང་། ཨ་ནི་བོད་མི་མང་པོ་ཅིག་རྒྱ་གར་འཕགས་པའི་ཡུལ་ནང་ལོགས་ལ། ཨ་ནི་སོ་སོ་ལུང་པ་དེ་གཡུག་བྱས། སོ་སོ་གི་ཁ་རྗེ་དབང་ཐང་སོ་སོ་གི་སྤུན་ཀྱག་སོ་སོ་གི་ཕ་ཕ་ཨ་མ་ཚང་མ་གཡུག་བྱས། རྒྱ་གར་འཕགས་པའི་ཡུལ་དུ་ཡོང་དགོས་ཡ་གི་རྒྱུ་མཚན་གཙོ་བོ་འདྲ་བོ་འདི། ཨ་ནི། མ་འོངས་པ། མི་ཚེ་རིང་པོ་བྱུང་བ་ཡིན་ན། བོད་ཀྱི་དཀའ་རྙོག་འདི་ཨ་ནི་རྒྱ་གར་ནང་ལ་སླེབས་བྱས། རྒྱ་གར་ནས་ཨ་ནི་དཀའ་རྙོག་འདི་མར་སེལ་ཐུབ་ཡག་གི་འབད་བརྩོན་བྱེད་ཡག་ཆེད་དུ་ནང་ལོགས་ལ་རྒྱ་གར་འཕགས་པའི་ཡུལ་དུ་ནང་ལ་སླེབས་བཞག་པ་རེད་བསམ་ས་སོ་སོ་འདྲ་བོ་ཅིག་ཡིན་ན་དེ་འདྲའི་འདྲ་བོ་ཅིག་སྒང་ལོགས་ལ་སོ་སོ་ངོས་འཛིན་གྱི་ཡོད་རེད་བ། ད་ག་ནང་བཞིན་གཅིག་གིས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་བོད་པ་ཚང་མ་ལོག་གི་ཁ་ནང་ལོགས་ལ་ཨ་ཁུ་ནེ་ཙོ་གི་མ་ཎི་བགྲང་བ་ནང་བཞིན་གཅིག་གིས། 1959ནས་ཨ་ནི་བོད་ནས་ཚུར་རྒྱ་གར་ནང་ལོགས་ལ་རྒྱ་གར་འཕགས་པའི་ཡུལ་དུ་ནང་ལོགས་རྫོགས་ལོང་མེད་པ་དེ་མ་ཐག་ཏུ་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་གི་གཞིས་ཆགས་ཟུར་དུ་སློབ་གྲྭ་ཟུར་དུ་དགོན་པ་ཁག་ཟུར་དུ་བཙུགས་དགོས་ཡ་དེ་ཨ་ནི་རྒྱུ་མཚན་གཙོ་བོ་གཅིག་ང་རང་ཚོ་སྐད་དང་རིག་གཞུང་མ་བརླག་ཡ། དེའི་རྗེས་ལ་ཨ་ནི་མི་རིགས་དེ་ག་རང་གི་ཨ་ནི་བོད་ཀྱི་རྩ་དོན་སྒང་ལོགས་ལ་ཅིག་གི་ཤེས་ཡོན་གྱི་ཐོག་ནས་ཉམས་མྱོང་གི་ཐོག་ནས་སློབ་སྦྱོང་གི་ཐོག་ནས་ཨ་ནི་བསྒྲུབ་བྱ་ག་རེ་ག་རེ་འདུག་ག་འདྲས་སེལ་ཐུབ་ཀྱི་འདུག་དེའི་གི་ཐད་དུ་ནང་ལོགས་ལ། ང་ཚོ་གི་བཙན་བྱོལ་ནང་ལ་སླེབས་བྱས་བཙན་བྱོལ་ནང་ལོགས་ལ་སྐབས་དེ་དུས་ཡིན་ན་བཙན་བྱོལ་བཟུང་བྱས་བྱས་བཟུང་བཅུག་ཡ་ལ་བཙུགས་པ། ཨ་ནི་དེའི་གཞུང་གི་ངོ་བོ་དེ་གཞུང་དེ་ཨ་ནི་འཐབ་རྩོད་བྱེད་མཁན་གྱི་གཞུང་གཅིག་དང་། རྒྱ་གར་འཕགས་པའི་ཡུལ་དུ་འབྱོར་བཞག་མཁན་གྱི་བོད་མི་མང་དེ་འཐབ་རྩོད་བྱེད་མཁན་གྱི་མི་རིགས་གཅིག་བུ་ཆུང་ལ་སྐར་མ་གཅིག་གཉིས་དགོས། དང་པོ་ང་ཆ་ཚང་ཅིག་མ་བཤད་ཚར་བ་དང་ནི་བུ་ཆུང་ལ་ངས་མཐུད་ཀྱི་ཡིན་ད། སོང་ཙང་། འཐབ་རྩོད་བྱེད་མཁན་གྱི་མི་རིགས་གཅིག་གི་ངོ་བོ་གཅིག་བྱས་རྗེས། ཨ་ནི་ཕྱིས་སུ་ཡང་། རྒྱ་གར་རེད། ད་ག་ནང་བཞིན་ཕྱི་རྒྱལ་ཡུལ་གྲུ་ཁག་རེད། མང་པོ་ཅིག་གི་གནས་ཚུལ་ད་གནས་སྟངས་མང་པོ་ཅིག་འོག་ལ་བལྟས་བྱས་ཨ་ནི་མ་འོངས་པ་གཞུང་འདི་བཙན་བྱོལ་གཞུང་འདི་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་འགྱུར་བ་ཅིག་དང་། གང་ལྟར་གཞུང་འདི་དང་སྒྲིག་འཛུགས་ཀྱི་ངོ་བོ་གཙོ་བོ་གཅིག་དེ་ཨ་ནི་འཐབ་རྩོད་བྱེད་ཡ། བོད་རྩ་དོན་སྒང་ལོགས་ལ་འཐབ་རྩོད་བྱེད་ཡ། བོད་མི་རིགས་ཀྱི་སེམས་ཁམས་དང་བདེ་བ་སྡུག་བསྔལ་ལ་ཡང་འཐབ་རྩོད་བྱེད་ཡ་ཆེད་དུ་ནང་ལོགས་ལ་རྒྱ་གར་འཕགས་པའི་ཡུལ་འདིར་གཞུང་ཡིན་ན་རེད། སྒྲིག་འཛུགས་ཡིན་ན་རེད། འདུག་བཙུགས་པ་རེད་བསམ་ས་རུ་ང་རང་ཡིན་ན་འདི་དྲན་འདུག་གོ། དྲན་པ་ནང་བཞིན་གཅིག་གི་ང་ཚོ་ཚང་མ་ལོག་གི་ད་ལྟ་དུམ་བུ་གཉིས་འགྲོ་བཞག་མཁན་གྱི་བོད་མི་རིགས་ཚང་མ་ལོག་གི་ཁ་ནང་ལོགས་ལ་ཨ་ཁུ་ནེ་ཙོ་ནང་བཞིན་མ་ཎི་བགྲང་བགྲང་བྱས་བགྲང་བསྡད་གོ། ད་ཡིན་ན་རྣམ་པ་ཚོ་ཡག་པོ་ཅིག་གཟིགས་པ་ཡིན་ན་འདས་པའི་ང་ཚོ་2016ནས་བཟོས་ནས་ཨ་ནི་སྤྱི་ཚོགས་འདི་འཁྲུག་ཡག་འགོ་ཚུགས་པ་རེད་ད། ཆོལ་ཁའི་ནང་ཁུལ་ནང་ལོགས་སྤྱི་ཚོགས་འཁྲུག་ཡག་འདི་འགོ་ཚུགས་པ་རེད། ད་འདི་འགོ་ཚུགས་སྟངས་འདི་མ་ཚུགས་སྔོན་ལ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཟམ་གདོང་རིན་པོ་ཆེ་སྐབས་ནང་ལོགས་ལ་ཨ་ནི་ལྷ་སྲུང་བསྟེན་ཕྱོགས་འདི་ཚོའི་སྒང་ལོགས་ལ་ང་ཞེ་པོ་ཞེ་པོ་ཅིག་གི་ཨ་ནི་སེམས་ཁྲལ་དང་ཞེད་སྣང་དང་འདི་འདྲའི་གང་ཡང་མི་འདུག། ང་རང་སེམས་ཁྲལ་ཚ་ཤོས་འདི་མ་འོངས་པ་སོ་སོ་བླ་མ་ལ་ཡང་དམ་ཚིག་མེད་པ་ལ་སོགས་པ། དམ་ཚིག་ཆད་ཡ། དམ་ཚིག་འདི་ཉུང་རུ་འགྲོ་ཡ་ལ་སོགས་པ། ནང་ཁུལ་ནང་ལོགས་ལ་ཡ་ཨ་ནི་གསུམ་པ་བཞི་པ་འཛུལ་བྱས་ང་ཚོ་གི་གཅིག་སྒྲིལ་གྱི་ངོ་བོ་འདི་གཏོར་ཡ་ལ་སོགས་པ་དེ་འདྲའི་སྒང་ལོགས་ལ་ང་དེ་ཡི་ཅིག་གི་དངངས་འཚབ་དང་ད་ཅིག་གི་བློ་བདེ་པོ་མི་འདུག། ཟམ་གདོང་རིན་པོ་ཆེ་སྐབས་ནང་ལོགས་བཀའ་བློན་ཁྲི་པ་སྐབས་ནང་ཟམ་གདོང་རིན་པོ་ཆེ་གིས་དེ་གསུངས་ཡོད་རེད། ད་ག་ནང་བཞིན་ཅིག་གི་བློ་བཟང་སེང་གེ་སྐབས་ནང་ལོགས་ལ་ད་ག་ནང་གསུངས་ནས་ཕེབས་བསྡད་ཡོད་རེད། ད་ད་ལྟའི་སྐབས་ནང་ལོགས་ལ་ང་རང་ཚོ་གནས་ཚུལ་མང་པོ་ཅིག་ལ་རྣམ་པ་ཚོ་གི་མར་རྒྱབ་མདུན་ནས་ཞུས་པ་ཡིན་ན། 2016ལས་སྡུག་པ་ཅིག་2020ནས་འགོ་ཚུགས་པ་རེད། ཆོལ་ཁའི་གི། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ར། གཞུང་ཞབས་པ་ཟུར་པ། བཙན་བྱོལ་བོད་མིའི་སྒྲིག་འཛུགས་59ནས་བཟུང་ནས་རྒྱ་གར་འཕགས་པའི་ཡུལ་དུ་འབྱོར་བ་ནས་དེ་མ་ཐག་ཏུ་ནང་ལ་སྒྲིག་འཛུགས་ཅིག་འགོ་ཚུགས་པ་རེད། སྒྲིག་འཛུགས་དེའི་ནང་ལོགས་ལ་ཆབ་སྲིད་ཀྱི་དབུ་ཁྲིད་རེད། ད་ག་ནང་བཞིན་ཅིག་གི་ལས་བྱེད་པ་ཚོ་རེད། མང་པོ་ཅིག་གི་སྐུ་ལས་ཡང་དག་པ་བསྐྱོན་རྗེས། ད་གང་ལྟར་2010 2011བར་དུ་ནང་ལོགས་ལ། ད་ཡིན་ང་ཚོ་མར་ད་འདོད་མར་སླེབས་པ་ནི་2015བར་དུ་ནང་ལོགས་ལ། དངོས་གནས་དྲང་གནས་ཅིག་གི་སྒྲིག་འཛུགས་འདི་ཡང་དག་པ་མི་རིགས་འདི་ཚོ་ཞི་འཇམ་པོ་གཅིག་སྒྲིལ་གྱི་ངོ་བོ་སྒང་ལོགས་ལ་ཏན་ཏན་འཁྱེར་ཐུབ་ཡ་རེད། ད་ཡིན་ན་2016ནས་བཟུང་ནས་འདི་སྡུག་རུ་འདི་2020ནང་ལོགས་ཆགས་པ་རེད་བ། 2020ནང་ལོགས་ལ་ང་ཚོ་གི་ཨ་ནི་བོད་བསྟན་པ་ཆབ་སྲིད་སྒང་ལོགས་ལ། བོད་མི་རིགས་སྒང་ལོགས་ལ། བོད་རྒྱལ་ཁབ་སྒང་ལོགས་ལ་འཐབ་རྩོད་བྱེད་ཡ་འདི་ཆབ་སྲིད་ཀྱི་ཨ་ནི་སྡིངས་ཆ་ཅིག་བེད་སྤྱོད་བཏང་རྗེས། གོ་ས་འདི་རུ་ང་ཚོ་གི་བོད་མི་རིགས། བོད་བསྟན་པ་ཆབ་སྲིད་གཉིས། བོད་རྒྱལ་ཁབ་སྒང་ལོགས་ལ་འཐབ་རྩོད་ཀྱི་ངོ་བོ་ཅིག་སྟོན་རྗེས་ང་ཚོ་འབད་བརྩོན་ཅིག་བྱེད་དགོས་ཀྱི་ཡོད་རེད། ད་ཡིན་ན་2020ནང་ལོགས་ལ་བྱེ་བྲག་པ་གཅིག་མི་སོ་སོ་གཅིག་སྒེར་སོ་སོ་གཅིག་གི་ཁེ་ཕན། སྒེར་སོ་སོ་གཅིག་གི་རྐུབ་བཀྱག་སྒེར་སོ་སོ་གཅིག་གི་ཨ་ནི་དགའ་མོས་དགའ་འདོད་དང་། སྒེར་སོ་སོ་གཅིག་གི་བསམ་དོན་གྱི་ཆེད་དུ་ལ་ཡ་ཆབ་སྲིད་ཅིག་ཁྲག་བྱས། ཨ་ནི་ང་ཚོ་སྤྱི་ཚོགས་དེ་འཁྲུག་ཡ་འགོ་ཚུགས་ཡོད་རེད། ད་དེའི་སྒང་ལོགས་ལ་ཆབ་སྲིད་དེའི་སྒང་ལོགས་ལ་རེད་བ། མགོ་གཡོག་ར་གོ་ར་དང་འདི་ཡང་ང་ཚོ་མགོ་གཡོག་ར་བ། མགོ་གཡོག་རྒྱབ་ལོགས་ལ་བསྡད་བྱས། ཆབ་སྲིད་འཁྲབ་མཁན་ཚོ་ད་དེང་སང་ད་གཅིག་གིས་དྲིས་ན་མ་ཤེས། སྒུག་ནས་ཤེས་ལབ་ཡ་ཅིག་ཡོད་རེད་བ། སྐད་ཆ་དྲིས་ན་དེ་སྐབས་ལ་ང་ཆབ་སྲིད་ནང་ལོགས་ལ་ཐེ་གཏོགས་མེད་ཟེར་མཁན་རྐྱང་རྐྱང་ཟེར། ཡིན་ན་ད་ང་ཚོས་ཀྱི་སྐད་ཆ་མ་དྲིས་ནས་སྒུག་བསྡད་ཡོང་དུས་ད་རིམ་པས་བྱས་ནས་ཐོན་ཡོང་གི་འདུག་ཨ། ད་རྣམ་པ་ཚོ་གཟིགས་ཀྱི་འདུག་ཨ། དཔལ་འབྱོར་བསྡུ་རུབ་སྐབས་ནང་ལོགས་ལ། ཆབ་སྲིད་ཀྱི་དབུ་ཁྲིད་ཀྱི་དཔལ་འབྱོར་བསྡུ་རུབ་ནང་ལོགས་ལ་འཇོན་ཐང་མེད་པའི་རྐྱེན་གྱིས། ཨ་ནི་དཔལ་འབྱོར་བསྡུ་རུབ་ཡུ་རོབ་ནང་ལོགས་ལ། དཔལ་འབྱོར་བསྡུ་རུབ་ཤེས་རིག་གི་དཔལ་འབྱོར་བསྡུ་རུབ་སྐབས་ནང་ལོགས་སུ་ཕེབས་འདུག་ཨ། ད་དབུ་མའི་ལམ་གྱི་ཚོགས་པ་གི་མིང་ཅིག་འཁྱེར་བྱས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་ཨ་ནི་འཁྲུངས་སྐར་གྱི་ཨ་ནི་གཅིག་གི་ག་ལ་བ་ར་ད་འཁྲུངས་སྐར་བཏང་མཁན་དེ་འདྲའི་སུ་སུ་རེད་འདུག་ད་དེ་ཚོ་ཚང་མ་ལོ་ད་ག་ལེ་ག་ལེ་ཐོན་ཡོང་གི་འདུག་ཨ། ང་ཚོ་སྤྱི་ཚོགས་ནང་འཁྲུག་མཁན་དེ་ངས་བཤད་དགོས་ཡ་རྒྱུ་མཚན་དེ་ད་ད་ལྟའི་སྐབས་ནང་ལོགས་ལ། ང་རང་ཚོ་གི་མི་མང་མང་པོ་ཅིག་གི་དགོངས་པ་བཞེས་ཡ་ལ་ག་རེ་རེད་ལབ་པ་ཡིན་ན། ངས་དུས་རྟག་ཏུ་ཐད་ཀར་རྒྱང་སྲིང་མང་པོ་ཞིག་ནང་ལོགས་ལ་བཤད་མྱོང་ཡོད། ད་ལྟའི་སྐབས་ནང་ལོགས་ལ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཡིན་ན་རེད། སྲིད་ཟུར་ཟུར་པ་མཁས་དབང་བློ་བཟང་སེང་གེ་ལགས་ཡིན་ན་རེད། དེའི་སྔོན་གྱི་ཨ་ནི་སྲིད་ཟུར་ཟུར་པ་ཚོ་ཡིན་ན་རེད། ད་ལྟའི་སྐབས་ནང་ལོགས་ལ་ང་ཚོ་མི་རིགས་འདི་གཅིག་སྒྲིལ་དགོས་ཀྱི་ཡོད་རེད། གཅིག་སྒྲིལ་དགོས་ཀྱི་ཡོད་རེད་བྱས་ཏེ་གསུང་མཁན་མང་པོ་འདུག་གཅིག་སྒྲིལ་དགོས་ཀྱི་ཡོད་ན་གཅིག་སྒྲིལ་མེད་པ་ཨ་ད་དུམ་བུ་གཉིས་ཆགས་བསྡད་ཡ་དེ་ཨ་ནི་གཅིག་སྒྲིལ་སྒང་ལོགས་ལ་ཚུར་སྒྲིག་ཐབས་ཆེད་དུ་ན་ལོ་ཟུར་པ་ཚོ་ཨ་ནི་འགན་འཁྱེར་བྱས་གདོང་སྟོན་བྱས། ང་ཚོ་ནང་བཞིན་མི་གསུམ་པ་བཞི་པ་མི་དཀྱུས་མ་ཅིག་ཡོང་མ་དགོས་པ་ཐོག་ནས་ ག་རེ་བྱས་ནས་མི་མང་ལ་ཡང་ཞི་འཇམ་པོ་གི་བཀའ་སློབ་གནང་ཐུབ་ཀྱི་ཡོད་མ་རེད། ད་དེ་རེད་དྲི་བ། དྲི་བ་དེ་རེད་ད། རེད་བ། ད་ད་ལྟའི་སྐབས་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་གིས་དུས་རྟག་ཏུ་གསུང་གི་ཡོད་རེད། བོད་མི་རིགས་ཟེར་མཁན་དེ་སོ་སོ་ཆེས་སྔས་མ་གི་བག་ཆགས་དེ་གི་ཨ་ནི་གཞན་དང་མ་འདྲ་བའི་གི་ཚོགས་བསགས་པོ། བསོད་བདེ་བསོད་ནམས་ཆེན་པོ་ཅིག་རེད་ད་བྱས་ནས་གསུངས་བསྡད་ཀྱི་ཡོད་རེད་བ། དངོས་གནས་དྲང་གནས་སོ་སོ་འདྲ་བོ་ཅིག་ཡིན་ན་བདེན་པ་རེད་ཤག་བསམ་ས་ཡིད་ཆེས་ཡོད། ད་ཡིན་ན་2020ནས་ཚུར་ཅིག་བལྟ་ཡོང་དུས་ཙམ་པ། ད་ང་ཚོ་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་བོད་མི་རིགས་ཀྱི་བསོད་བདེ་བསོད་ནམས་ཉམས་ཀྱི་ཡོད་པ་དེ་གསལ་པོ་ཞེ་པོ་ཅིག་མཐོང་གི་འདུག་བསམ་ས་རུ་ཅིག་དྲན་གྱི་ཡོད། ག་རེ་ཟེར་ན་2020ནང་ལོགས་ལ་ལྷ་དང་མི་དང་ཚང་མ་ཆབ་སྲིད་སྒང་ལ་མར་བབས་བྱས། རེད་བ། ལྷ་ཁ་ཤས་ཅིག་གིས། ལྷ་ཁ་ཤས་ཟེར་ད་ལྷ་གཅིག་གིས་ད་ལྷ་ལབ་དགོས་རེད་བ་ད། ད་ངས་བཤད་སྟངས་མ་འགྲིག་པ་ཡིན་ན་དགོངས་དག་ཐུགས་བདེ་ཞུ་གི་ཡོད་ད། ཨ་ནི་སྒེར་སོ་སོ་ལ་ཡ་གཅིག་གིས་གནས་ཚུལ་ཅིག་འཕྲད། གནས་ཚུལ་འདི་ཡང་ཆབ་སྲིད་སྒང་ལོགས་ལ་མར་བཏོན་བྱས་ད་རེས་2022་20གི་རྗེས་ལ་ང་ཚོས་2020གི་འོས་བསྡུ་འདི་ཚར་ནས་རྗེས་ལ་གསལ་པོ་ཞེ་པོ་ཅིག་མཐོང་ཡ་འདུག་བ། སོང་ཙང་ད་ཏན་ཏན་རེད། ཨ་ནི་ད་ལྟའི་2020གི་སྤྱི་འཐུས། ཨ་ནི་གཅིག་གིས་ལྷ་ཤི་བའི་མི་ཚེ་རིང་ན་ལྷ་ཤི་བའི་གི་ཨ་ནི་ཉི་མ་ཅིག་མཐོང་གི་རེད་བྱས་ནས་བཤད་ཀྱི་འདུག་ཏན་ཏན་བདེན་པ་རེད་ཤག་དྲན་གྱི་འདུག་ད་མི་ཚེ་རིང་ཡོང་དུས་ལྷ་ཤི་བའི་གི་ཨ་ནི་དུས་ཚོད་འདི་འདྲས་མཐོང་ཡོང་ཡ་འདི་འདྲས་འདུག་བ། སོང་ཙང་ད་ལྷ་དང་མི་དང་ཚང་མ་ཆབ་སྲིད་སྒང་ལ་མར་བབས། རེད་བ། ལྷ་དང་མི་དེ་ཚོ་ཆབ་སྲིད་སྒང་ལོགས་ལ་ཏན་ཏན་བབས་དགོས་ཀྱི་ཡོད་རེད། བོད་བསྟན་པ་ཆབ་སྲིད་གཉིས་བོད་རྒྱལ་ཁབ་བོད་མི་རིགས་ལ་ཡ་ཤ་ཚའི་ཞེན་ཁོག་བྱས་བྱས། ཨ་ནི་མར་བབས་བྱས། རུབ་རྒྱབ་བྱས། ལས་དོན་འདིའི་སྒང་ལོགས་ལ་བབས་ཡོད་ན་ནི། རྗེས་སུ་ཡི་རང་རེད། འཇོན་པ་རེད། ལྷ་གིས་འཇོན་པ་འཇོན་པ་རེད། སྲུང་མ་གིས་འཇོན་ན་འཇོན་པ་རེད། མི་གིས་འཇོན་ན་འཇོན་པ་རེད། དེ་རེད་མི་འདུག་ཨ། སྒེར་གཅིག་མི་བྱེ་བྲག་པ་གཅིག་མི་འདི་གས་ད་ལྟའི་བར་དུ་2016ནས་ད་བར་དུ་ནང་ལོགས་ལ་བོད་མི་རིགས་ཨ་ནི་དཀྲུག་མཁན། ངས་བོད་མི་རིགས་དཀྲུག་མཁན། དཀྲུག་དཀྲུག་བཏང་མཁན་གཅིག་ལ་ཡ་རྒྱབ་སྐྱོར་གྱི་ངོ་བོ་སྟོན་བྱས། ཨ་ནི་རྣམ་པ་ཚོ་གི་ཕྱག་ལས་གནང་བསྡད་ཡོད་དུས་ཙམ་པ། ད་རྣམ་པ་ཚོ་གི་དངོས་གནས་དྲང་གནས་ཅིག་གི་སྐྱབས་མགོན་རིན་པོ་ཆེ་ཞལ་བཞུགས་པའི་སྐབས་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེའི་བཀའ་ལ་ཡ་བརྩི་གི་མེད་པ་དང་སྐྱབས་མགོན་རིན་པོ་ཆེའི་གདོང་པ་ལ་ཡ་གཟིགས་ཀྱི་མེད་པ་ཡིན་ན། ང་འདྲ་བོ་དང་བསྟན་འཛིན་ལུང་རྟོགས་འདྲ་བོ་དང་བསྟན་འཛིན་ཡེ་ཤེས་འདྲ་བོ་དང་ཚེ་བརྟན་དོན་གྲུབ་འདྲ་བོ་དང་ང་ཚོ་ལ་ད་ག་རེ་བརྩི་གི་རེད། ད་མི་མང་གི་དགོངས་པ་བཞེས་ཡ་རེད། རེད་བ། ད་ལྟའི་སྐྱབས་མགོན་རིན་པོ་ཆེ་ཞལ་བཞུགས་པའི་སྐབས་ནང་ལོགས་ལ་ཁོ་རང་ཚོ་ད་སྐྱབས་མགོན་རིན་པོ་ཆེ་མཉམ་དུ་ཐག་ཉེ་པོ་བཞུགས་བྱས་ཡུན་རིང་པོ་ཞེ་པོ་ཅིག་གི་ཕྱག་ལས་གནང་རྒྱུ་གི་མི་སྣ་སྐད་གྲགས་ཆེན་པོ་རྐྱང་རྐྱང་རེད་ད། ཤེས་ཡོན་ཡོད་མཁན་ཆབ་སྲིད་ཀྱི་གོ་རྟོགས་ཡོད་མཁན་རྐྱང་རྐྱང་རེད། ད་ལྷ་སྲུང་མ་འདྲ་བོ་བྱས་ན་ང་ཚོ་གི་ཨ་ནི་བོད་རང་བཙན་མ་ཤོར་ནས་བཟུང་ནས་ད་བར་དུ་ནང་ལོགས་ལ་སྐྱབས་བཅོལ་བསྡད་མཁན་གྱི་ལྷ་སྲུང་མ་རྐྱང་རྐྱང་རེད། སོང་ཙང་ད་ལྟའི་ལི་2020ནས་རྗེས་ལ་ཨ་ནི་སྤྱི་ཚོགས་དྲ་ལམ་ནང་ནས་ལྷ་ཏིང་ངེ་མཐོང་གི་འདུག་བ། ངས་བཤད་དགོས་པའི་གལ་མི་འདུག་བ། རེད་བ། སོང་ཙང་འདི་ཡིན་དུས་ཙམ་པ་ད་མི་མང་གི་དགོངས་པ་བཞེས་ཡ་རེད། ད་སོ་སོ་གི་དངོས་གནས་དྲང་གནས་མི་ཚེ། སོ་སོ་གི་མི་ཚེ་མདུན་ལམ་འདི་ག་འདྲ་རོ་བཟོ་དགོས་ཀྱི་འདུག་ག་པ་རོ་ཅིག་བྱེད་དགོས་ཀྱི་འདུག་འདི་ཡང་དགོངས་པ་བཞེས་ཡ་རེད་མ་གཏོགས། བོད་སྤྱི་པ་གཅིག་དང་། བོད་མི་རིགས་གཅིག་དང་བོད་རྒྱལ་ཁབ་ལ་ཡ་ཞེན་ཁོག་ཤ་ཚན་ཡོད་མཁན་འདི་ཁ་གི་རྩེ་ཙམ་རེད་འདུག་རྩེ་གི། འདི་ཙམ་རེད་འདུག་མ་གཏོགས་སེམས་པ་གཏིང་ནས་རེད་འདུག་བསམ་ས་ར་བ་ཅིག་ང་འདྲ་བོ་ཅིག་ཡིན་ན། ཏན་ཏན་ཁོ་ར་ཚོར་བ་སླེབས་ཐུབ་ཀྱི་མི་འདུག་ཞུ་ཡ་ཡིན། ད་ངས་བུ་ཆུང་ལགས་ཁྱེད་རང་ཐུག་གི་ཡིན་ད། ད་ཡུན་རིང་པོ་འདྲ་བོ་བྱུང་སོང་། བུ་ཆུང་ལགས་དགོངས་དག་ད་ངས་བུ་ཆུང་ལགས་ཐུག་ཤག་ད། ཨ་ནི་ཡང་བུ་ཆུང་ལགས་དགོངས་འགལ་ཁྱོན་ནས་མེད་པ་བྱས། ད་ང་ཡུན་རིང་པོ་ཅིག་ཐད་ཀར་རྒྱང་སྲིང་ནང་ལོགས་ལ་སྐད་ཆ་བཤད་ནས་བསྡད་ཡ་གི་འདི་འདྲས། ག་ལ་འོ་ད། ཅིག་གི་ནུས་པ་འདྲ་བོ་འདི་འདྲས་མི་འདུག་སོང་ཙང་ཡུན་རིང་པོ་ཞེ་དྲག་མེད་ད། བུ་ཆུང་ལགས་ཐུག་ཚར་བ་ཡིན་ན། སོང་ཙང་རྣམ་པ་ཚོ་ལ་ད་ད་རིང་འདིའི་ནང་ལོགས་ལ་ཐད་ཀར་རྒྱང་སྲིང་ཐོན་བྱས་ཨ་ནི་མར་བཤད་དགོས་ཡ་དེ་ག་རེ་རེད་ལབ་པ་ཡིན་ན། ང་རང་ཚོ་ད་ལྟའི་སྐབས་ནང་ལོགས་ལ་སྒྲིག་འཛུགས་ཡིན་ན་འཐབ་རྩོད་བྱེད་མཁན་གྱི་སྒྲིག་འཛུགས་ཅིག་དང་མི་རིགས་ཅིག་ཡིན་ན་འཐབ་རྩོད་བྱེད་མཁན་གྱི་མི་རིགས་ཅིག་ཡིན་དུས། རྒྱ་གར་རང་བཙན་ཡོད་མཁན་གྱི་རྒྱལ་ཁབ་གཅིག་ལ་དཔེ་བལྟས་བྱས་ང་ཚོ་ཆབ་སྲིད་འཁྲབ་ནས་འགྲོ་བ་ཡིན་ན། འདི་ཏག་ཏག་བསྡད་ཀྱི་ཨ་ཡོད་ན་བསམ་ས་རོ་ཅིག་དྲན་གྱི་ཡོད་རེད་བ། སོང་ཙང་འདི་ངེས་པར་དུ། ཨ་ནི་བུ་ཆུང་ལགས་ཌི་ཀི་ལའིན་བྱས་འདུག་ཨ། བུ་ཆུང་ལགས་ང་ཐུག་ག་སླེབས་ཡིན་ད། བུ་ཆུང་ལགས་ཀྱིས་ཨ་ནི་ད་གེས་ཌི་ཀི་ལའིན་བྱས་ནས་ལབ་ཀྱི་འདུག་ད། བུ་ཆུང་ལགས་བཞུགས་ཡོད་ན་ཨ་ནི་ངས་དེ་ཡང་ད་བཏང་གི་ཡོད་ད། ཐུག་གི་ཁྱེད་རང་ད་ཡང་ འདྲ་བོ་ཡིན་ཞུ་ཡ་ཡིན། འོ་དེ་ཡིན། སོང་ཙང་རྣམ་པ་ཚོ་གིས་ད་རེས་འདིའི་ནང་ལོགས་ལ་ངེས་པར་དུ་རེད་བ། དགོངས་པ་རྒྱ་ཆེན་པོ་བཞེས་དགོས་རེད་བསམ་ས་རེད་དྲན་གྱི་ཡོད། ད་ང་རང་2019ནས་བཟུང་ནས་ད་བར་དུ་ནང་ལོགས་ལ། སྤྱིར་བཏང་ནས་ང་འདྲ་བོ་མི་གཅིག་ག་འདྲས་ཡིན་ལབ་པ་ཡིན་ན། སོ་སོ་གི་མདུན་འདི་ནས་ག་རེ་མཐོང་བ་འདི་དངོས་གནས་དྲང་གནས་འདི་ལ་ཡ་དཔྱད་པ་བྱས། དཔྱད་པ་བྱས་ནས་དངོས་གནས་དྲང་གནས་ལྷག་བསམ་རྣམ་དག་གིས་ཕན་ཚུན་གཉིས་ཀ་གི་ཨ་ནི་གཅིག་གི་ཕྱོགས་སུ་མ་ལྷུང་ནས་དཀྱིལ་བསྡད་བྱས་སྐད་ཆ་བཤད་དགོས་ངེས་ཀྱི་གང་ཟག་ཅིག་ཡིན་འདུག་2019ནས་བཟུང་ནས་ད་བར་དུ་ནང་ལོགས་ལ་མང་པོ་ཅིག་མཐོང་སོང་། མང་པོ་ཅིག་ཚོར་སྣང་ཡང་བྱུང་རེད་བ། ང་ཚོ་སྤྱི་ཚོགས་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེའི་མཚན་འདི་བེད་སྤྱོད་བཏང་། ཨ་ནི་བོད་མི་རིགས་ལ་བོད་སྒྲིག་འཛུགས་ཀྱི་མིང་འདི་ཚོ་བེད་སྤྱོད་བཏང་ཚེ་ཞེ་པོ་ཅིག་ཡིན་བྱས་ནས་གསུང་མཁན་མང་པོ་ཞེ་པོ་ཅིག་འདུག་ང་ཚོ་ཚང་མ་བོད་མི་རིགས་བོད་བསྟན་པ་ཆབ་སྲིད་གཉིས་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཡང་དགོངས་པ་བཞེས་བྱས་བཀའ་མོལ་གནང་མཁན་ཡིན་ན། ཨ་ནི་སྒེར་དོན་སྒང་ལོགས་ལ་ཁྲིད་དགོས་ཡ་གི་རྒྱུ་མཚན་རྩ་བ་རང་ཆགས་ཀྱི་མི་འདུག་བསམ་ས་རང་ཞིག་དྲན་གྱི་ཡོད་རེད་བ། ང་ཚོ་སྒེར་གཅིག་གི་མི་ཚེ་སྒང་ལོགས་ལ་ཨ་ནི་བསམ་བློ་བཏང་བྱས་སྒེར་གཅིག་ལ་ཡང་གནོད་སྐྱེལ་ཡ་དང་སྒེར་གཅིག་ལ་འོ་བུ་ཆུང་ལགས་ཁྱེད་རང་ལ་ངས་ཀྱང་ད་འདི་བཏང་ཡིན། ཁྱོད་རང་ང་ལ་ཨིན་ཝི་ཊེ་ཤན་བཏང་ཤག་ངས་ཁྱོད་རང་ལ་ཐུག་ཡིན་ད་ཁྱོད་རང་གིས་ཨ་ནི་ཌི་ཀི་ལའིན་བྱས་སོང་། ད་ལྟ་ཁྱོད་རང་བཏང་ཤོག་བུ་ཆུང་ལགས་ཁྱོད་རང་བཏང་ཤོག་ང་ལ་ཡང་ཨིན་ཝི་ཊེ་ཤན་བཏང་ཤོག་ད་ནི་ངས་སྐར་མ་ཁ་ཤས་ཁྱོད་རང་ཐུག་སོང་ཙང་ང་ཚོ་མི་རིགས་འདི་ཚོ་གིས་ངེས་པར་དུ་དགོངས་པ་བཞེས་དགོས་ཀྱི་ཡོད་རེད་བསམ་ས་རུ་ཅིག་དྲན་གྱི་ཡོད་རེད་བ། ད་ད་ལྟའི་སྐབས་ནང་ལོགས་ལ་ང་ཚོ་གི་དོན་རྡོག་པོ་ང་ཚོ་གི་ཆབ་སྲིད་འདི་ག་པར་འགྲོ་གི་འདུག་ལབ་ན། ཨ་ནི་མི་གཅིག་མི་གཅིག་ཁོ་རང་ལ་ཡ་བསམ་བློ་བཏང་བྱས་ང་ཚོ་ཆབ་སྲིད་འཁྲབ་ནས་འགྲོ་བསྡད་ཀྱི་འདུག་ད་འདི་ངས་རྒྱུ་མཚན་མང་པོ་ཞིག་དྲངས་ཡོད་ད། སྲིད་ཟུར་ཟུར་པ་མཁས་དབང་བློ་བཟང་སེང་གེ་གིས་ཨ་ནི་སྲིད་ཟུར་གྱི་རྐུབ་བཀྱག་ཟིན་པ་ནས་བཟུང་ནས། སྲིད་ཟུར་གྱི་འོས་བསྡུ་སྒང་ལ་བཞེངས་པ་ནས་བཟུང་ནས་ད་ལྟའི་བར་དུ་ནང་ལོགས་ལ་ད་ང་ཚོ་མི་གཅིག་སྤེན་པ་ཚེ་རིང་དང་སྲིད་ཟུར་ཟུར་པ་དང་ཨ་ནི་ད་ག་རེ་སུ་ཡོད་པ་ཡིན་ན་མི་གཅིག་གི་གནས་སྟངས་ལ་ཡང་ང་ཚོ་བསམ་བློ་བཏང་བྱས་ཨ་ནི་ང་ཚོ་ཆབ་སྲིད་སྒང་ལོགས་ལ་བཀའ་མོལ་གནང་མཁན་རྐྱང་རྐྱང་ཅིག་རེད་ཤག་བོད་བསྟན་པ་ཆབ་སྲིད་གཉིས། ད་ག་ནང་བཞིན་ཅིག་བོད་རྒྱལ་ཁབ་ལ་ཡ་ཞེན་ཁོག་ཡོད་མཁན་དང་བོད་མི་རིགས་ལ་ཡ་ཤ་ཚ་ཡོད་མཁན་གྱི་ཨ་ནི་ཆབ་སྲིད་འདི་རེད་འདུག་གས་ཟེར་ན་རྩ་བ་རང་ནས་རེད་མི་འདུག་བསམ་ས་རང་ཅིག་དྲན་གྱི་ཡོད། ད་ངས་བུ་ཆུང་ཁྱེད་རང་ཐུག་ཡོད་ད་ཡ། འོ་འདི་ཡིན་འདུག་དེ་ཚོ་དྲན་དེ་ཚོ་དངོས་གནས་དྲང་གནས་ཡག་པོ་མ་རེད་བསམ་ས་རུ་ཅིག་ང་རང་འདྲ་བོ་ཅིག་ཡིན་ན་རེད་བ། ང་ཚོ་མ་འོངས་པ་བོད་རང་བཙན་རག་ཚར་སོང་ན་ཨ་ནི་ང་རང་ཚོ་གི་སྒེར་སོ་སོ་གི་ཨ་ནི་སྟོད་གོས་རེད། སྒེར་སོ་སོ་གི་མིང་རེད། སྒེར་སོ་སོ་གི་ག་རེ་དེ་སྒང་ལ་ཆབ་སྲིད་འཁྲབ་པ་ཡིན་ན་འཁྲབ་ཆོག་གི་ཡོད་རེད། དེའི་སྐབས་ནང་ལོགས་ད་ལྟའི་སྐབས་ནང་ལོགས་ལ་ང་རང་ཚོ་བོད་རྩ་དོན་སྒང་ལོགས་ལ་ལས་འགུལ་ཅིག་སྤེལ་དགོས་ཀྱི་ཡོད། རྒྱ་མི་ལ་ཡང་ཁ་གཏད་ཅིག་བཀྱག་དགོས་ཀྱི་ཡོད་ན་བོད་མི་རིགས་འདི་རྡོག་རྩ་གཅིག་སྒྲིལ་དགོས་ཡ་འདི་གནད་འགག་ཆེན་པོ་ཞེ་པོ་རེད། བོད་མི་རིགས་རྡོག་རྩ་གཅིག་སྒྲིལ་ཡོང་བ་ལ་ཨ་ནི་བོད་མི་རིགས་ལ་ཡང་སྣེ་ཁྲིད་མཁན་འདི་གི་གཤིས་ཀ་བཟང་པོ་ཅིག་དགོས་ཀྱི་ཡོད་རེད། བཀྲ་ཤིས་བདེ་ལེགས་བུ་ཆུང་ལགས། ཨོ་བཀྲ་ཤིས་བདེ་ལེགས། ད་དེ་ཡིན་ད་བུ་ཆུང་ལགས། ང་བདེ་པོ་ཞེ་དྲག་མེད་རེད་བ། ཡུན་རིང་པོ་མེད། ཨ་ནི་ངས་དང་པོ་ངས་ཐད་ཀར་རྒྱང་སྲིང་ཟིན་ངས་འགྲེལ་བཤད་རྒྱག་རོགས། སྔོན་མ་ང་ཁ་ཤང་སློབ་གྲྭ་ལ་སྒྲིག་འཛུགས་དོ་དམ་པ་གི་ལས་ཀ་ཞིག་བྱས་བསྡད་འདུག་བུ་ཆུང་ལགས་ཁོ་རང་འདྲ་པོ་ཅིག་ཡིན་ན་ཁ་ཤང་སློབ་གྲྭ་ནང་ལོགས་ལ་ཡོད་རེད། དེ་ཡིན་ན་ངས་ཀྱི་གསལ་པོ་ཞེ་དྲག་ཞིག་དྲན་གྱི་མི་འདུག་སོང་ཙང་ད་རིང་ང་ཚོ་ཡང་བུ་ཆུང་ལགས་ཁོ་རང་ཕེབས་དགོས་ཡ་དེ་ང་ཚོ་ཨ་ནི་ཐད་ཀར་རྒྱང་སྲིང་ཐུག་ཡ་དེ་ཆབ་སྲིད་སྒང་ལ་གཞི་ལ་བཞག་བྱས་ང་ཚོ་ཐུག་བཞག་རྒྱུ་དེ་འདྲའི་གལ་ཡོད་མ་རེད། ཁོ་རང་གིས་ང་ལ་ཡ་ཨ་ནི་སྐབས་དེ་དུས་ཀྱི་ད་ང་དགེ་རྒན་དེ་འདྲ་ད་གལ་མ་རེད། ད་ཁོ་རང་གི་རྒན་ལགས་འདྲ་བོ་བརྩིས། ངས་ཀྱིས་ཁོ་རང་ལ་སྐབས་དེ་དུས་ངས་ཀྱི་འོག་ལ་ཡ་བསྡད་དེ་ངས་ཀྱི་སྤུ་གུ་ཅིག་ཡིན་དུས་ཙམ་པ་འདི་འདྲའི་གཅིག་གི་ངོ་བོ་ང་ནི་ང་ཚོ་ཐད་ཀར་རྒྱང་སྲིང་སླེབས་བསྡད་པ་མ་གཏོགས་ཡང་རྣམ་པ་ཚོ་གི་ཡང་བུ་ཆུང་དེ་སླེབས་ཤག་ཐམས་ཅད་དེ་སླེབས་ཤག་ཚེ་མ་འོངས་པ་ལ་ཡང་དེ་ལ་ཡང་སྒྲོ་བཏགས་བྱས་མི་སྒེར་པ་གཅིག་གི་མི་ཚེ་ནང་ལོགས་ལ་ནག་པོ་བཟོ་ཡ་དང་འདི་འདྲའི་གི་ཐབས་ཤེས་མ་གནང་རོགས་བྱེད། མཚན་རང་ག་རེ་བཀོད་ཀྱི་ཡོད་ན་མཚན་འདི་ཚོ་ངེས་པར་དུ་དགོངས་པ་བཞེས་བྱས་ཨ་ནི་ཀོ་མེན་ཊི་འདི་འདྲ་ཡིན་ན་ག་རེ་ཡིན་ན་འདི་བཀོད་རོགས་བྱེད་མ་གཏོགས་ད་ལྟ་བུ་ཆུང་འདྲ་བོ་བྱས་ན་ང་འདྲ་བོ་བྱས་ན་ང་ཚོ་གཅིག་གིས་གཅིག་ལ་རྒྱབ་སྐྱོར་བྱེད་ཀྱི་ཡིན་དང་མེད་ཀྱི་འདི་འདྲའི་ཆབ་སྲིད་སྒང་ནས་སླེབས་རྒྱུ་འདི་འདྲ་རྩ་བ་རང་ནས་མེད་ད། འདི་ངས་ཡང་མི་མང་ཚོ་ལ་ད་རེས་གསལ་པོ་བཟོས་ན་བསམ་ས་རོགས་དྲན་སོང་། ཨ་ནི་བུ་ཆུང་ལགས་ད་སྡིངས་ཆ་འདི་ངས་ཁྱེད་རང་ལ་ཡར་ཕུལ་གྱི་ཡིན། ཁྱེད་རང་དགོངས་པ་ལ་ག་རེ་ཡོད་པ་ཡིན་ན་ཨ་ནི་ཁྱེད་རང་གསུང་རོགས་གནང་ཞུ་ཡ་ཡིན་ད། All the best. Yeah. ལགས། ཨ་ནི་ཐོག་མ་འདི་ཨ་ནི་རྒན་ལགས་ཀྱི་ཨ་ནི་ཐད་གཏོང་གཟིགས་མཁན་ཚང་མ་ལ་ཡ་ཨ་ནི་གུས་གསུམ་གྱི་འཚམས་འདྲི་ཞུ་བ་དང་སྦྲགས་ཨ་ནི་དམིགས་བསལ་རྒན་ལགས་ལ་ཡ་ཨ་ནི་བཀའ་དྲིན་ཆེ་ལབ་ནས་ཞུ་ཡ་ཡིན་རོ། Thank you. ད་དམིགས་བསལ་ད་ལྟ་རྒན་ལགས་ཀྱིས་གསུངས་པ་ནང་བཞིན་རེད། ད་དེ་སྔ་ ཕལ་ཆེར་92-93་དེ་བ་ནས་ཨ་ནི་རྒན་ལགས་ཀྱི་འོག་ལ་ཡ་ད་ཅིག་དམིགས་བསལ་གྱི་དགེ་རྒན་ད་གས་གནང་ངེས་མ་རེད། ཡིན་པ་ཡིན་ནའི་སྐབས་དེ་དུས་རྒན་ལགས་ཁྱེད་རང་ཨ་ནི་སྒྲིག་འཛུགས་སྐྱོད་པ་ཆགས་བསྡད་ཡོད་རེད། ཝར་ཌེན་རྒན་ལགས་རེད་བ། སོང་ཙང་ད་གང་ཅི་ཡུན་རིང་པོ་རྗེས་ལ་འདུག་ངོ་དེབ་ནང་ལ་ཡ་ཐད་གཏོང་མཇལ་བྱུང་བ་དེ་ལ་དགའ་བོ་བྱུང་སོང་། ད་ཡིན་པ་ཡིན་ནའི་བློ་ཕམ་ཡ་གནས་ཚུལ་ཅིག་ལ་རྒན་ལགས་དང་ང་གཉིས་ཀྱི་ད་གང་ཅི་ཆབ་སྲིད་ཀྱི་ལངས་ཕྱོགས་ཟེར་ནས་མི་འདུག་ལྟ་བ་ཟེར་ནས་མི་འདུག་འདི་ཅིག་ཁ་ལོ་བར་ད་མཐའ་གཉིས་སུ་ལྷུང་བསྡད་འདུག་ད་ང་གཉིས། རེད་བ། རྒན་ལགས་ཁྱེད་རང་ག་ཅིག་ཆབ་སྲིད་ཀྱི་ལངས་ཕྱོགས་འདི་གཞན་པ་ཅིག་བྱས། ད་ག་ནང་བཞིན་ངའི་གི་ཆབ་སྲིད་ལངས་ཕྱོགས་གཞན་པ། ད་གང་ལྟར་ངས་ག་རེ་ཞུ་ཡ་ལབ་ན་རྒན་ལགས་ཁྱེད་རང་གིས་ག་དུས་ཅིག་བཀའ་མོལ་གནང་རྒྱུ་འདུག་ཅིག་གང་ཐུབ་ཐུབ་ངས་ངའི་གི་ཐབས་ཤེས་བྱེད་ཀྱི་ཡོད་རེད་བ། ཡིན་པ་ཡིན་ནའི་ད་ངས་རྒན་ལགས་ལ་འབོད་སྐུལ་ག་རེ་ཞུ་ཡ་ཡིན་ན་མེད་ན། འདི་གང་ལྟར་མི་གིས་འདི་འདྲའི་ལབ་ཀྱི་འདུག་ཟེར་གྱི་བཀའ་མོལ་ཙམ་མ་ཡིན་པའི་ད་གང་ལྟར་རྒན་ལགས་ཁྱེད་རང་ལ་དཔང་རྟགས་སྟོན་ཡ་ཡོད་པའི་གལ་སྲིད་ཁུངས་ལྡན་གྱི་གནས་ཚུལ་ཅིག་གལ་སྲིད་རྒན་ལགས་ཁྱེད་རང་ལ་གསུང་ཡ་ཡོད་པ་ཡིན་ན་ཕྱོགས་གཉིས་ཆ་གིས་ཞིབ་འཇུག་བྱེད་ཀྱི་རེད་ད། འདི་མ་ཡིན་པ་བྱས་ཨ་ནི་གཅིག་གི་ཡིག་སྒམ་འདི་འདྲའི་རེད། ད་ག་ནང་བཞིན་གཅིག་གི་བརྙན་ཐུང་རྫུན་མ་འདི་འདྲའི་རེད། ད་ག་ནང་བཞིན་གཅིག་གི་སྒྲ་སྐད་རྫུན་མ་སྒྲ་ཁམས་འདི་རྫུན་མ་འདི་འདྲའི་རེད་རོ། འོ་དེ་ཚོ་ལ་གཞི་བཞག་ནས་རྒན་ལགས་ཁྱེད་རང་གིས་ཅིག་ཐད་གཏོང་ལ་བཀའ་མོལ་གནང་བ་ཡིན་ན། གང་ལྟར་ཉི་མ་གཅིག་ཨ་ནི་ཕྱོགས་གཉིས་ཆ་གིས་རྒན་ལགས་ཁྱེད་རང་ལ་ཡ་ཅིག་ད་ཡིད་ཆེས་མ་བྱས་སོགས་པ་དང་དེ་འདྲ་ཡོང་སྲིད་པ་རེད་བ། རེད་རེད། རྒན་ལགས་ཁྱེད་རང་ཙམ་མ་ཡིན་པའི་ད་ག་ནང་བཞིན་ཅིག་ཡ་ད་ད་ལྟ་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ད་ཆབ་སྲིད་ཅིག་དོ་སྣང་བྱེད་བསྡད་མཁན་ཁག་ཅིག་དེ་ལ་བར་ད་དར་ནག་ཚོགས་པ་དང་དར་དམར་ཚོགས་པ་ཟེར་ལབ་རེད་བ། རེད་བ། ང་འདྲ་བོ་ཆ་བཞག་ན་ང་ཚོ་ལ་ཡ་ད་ཅིག་དར་ནག་ཚོགས་པ་ཟེར་ལབ་ནས་རྒན་ལགས་ཁྱེད་རང་ཚོ་གི་ཅིག་ཡ་ད་གང་ཅི་ལངས་ཕྱོགས་གཅིག་པ་ཚོ་ལ་ཡ་དར་དམར་ཟེར་ནས་ཅིག་ད་ཅིག་ཁ་རྒྱུན་གྱི་ད་བཤད་སྲོལ་འདྲ་བོ་ཅིག་རེད་ད། ཡིན་པ་ཡིན་ནའི་གང་ལྟར་ང་ཚོའི་གི་ཁ་གཏད་བཅག་ས་འདི་རྒྱ་མི་རེད་ད། རེད་བ། ད་ལྟའི་ང་རང་ཚོ་གི་ཨ་ནི་བཙན་བྱོལ་སྤྱི་ཚོགས་ཀྱི་ཆབ་སྲིད་ཀྱི་གནས་སྟངས་འདི་ལ་ཡ་ཨ་ནི་གཞི་བཞག་ནས་ང་རང་ཚོ་གི་གང་ལྟར་གོམ་པ་མདུན་ལ་ཡ་སྤོ་ཡ་རེད་མ་གཞི་ད་ག་རང་ཕྱིར་འཐེན་བྱས་ནས་སྐད་ཆ་རྙིང་པ་སྐད་ཆ་དྲུད་པ་ཡིན་ན་ནི་གང་ལྟར་ངས་གི་ནི་ཁུངས་དང་ལུང་གང་མཐོང་མི་འདུག་རེད་བ། འོ་དེ་གཅིག་ཞུ་ཡ་ཡིན་རེད་བ། གཉིས་ཀ་ལ་ད་ལྟ་རྒན་ལགས་ཁྱེད་རང་གིས་འདི་གསུངས་ནས་འདུག་2020་ནས་ཨ་ནི་གཅིག་ཡ་ལྷ་དང་མི་ཚང་མ་ཨ་ནི་ཆབ་སྲིད་ལ་མར་བབས་ནས་ཨ་ནི་གཅིག་ད་གང་ལྟར་བསྟན་པ་བཤིག་སོང་མདོག་མདོག་བྱས་ནས་བཀའ་མོལ་ཞིག་གནང་བསྡད་འདུག་རེད་བ། ད་རྩ་བའི་ཆ་ནས་ཡང་ད་ངེད་ཀྱིས་ཞུས་པ་ཡིན་ན་ཆོ་ཊི་མོ་ཊི་བ་རི་བཱཏ་རེད་ཅོ། ངས་རྒན་ལགས་ཁྱེད་རང་ལ་ཞུས་པ་ཡིན་ན་ཏན་ཏན་རྒན་ལགས་ཁྱེད་རང་ཐུགས་ལ་བབས་མདོག་ཁ་པོ་མ་རེད་ད། རེད་བ། རེད་བ། གང་ལྟར་ད་འདི་བཟོ་མཁན་དེ་སུས་ཀྱིས་བཟོ་གི་ཡོད་མེད་ད་གང་ལྟར་བློ་ཟུར་དུ་གནས་མཁན་གྱི་མི་གང་ཟག་དེ་ཚོས་ཀྱིས་ཏན་ཏན་ཧ་གོ་བ་རེད་ད། ཕྱོགས་སུ་ལྷུང་ནས་བྱེད་མཁན་དེ་གིས་ད་གང་ལྟར་བྱིས་པ་ནད་པ་གཅིག་གིས་གསལ་བོ་ཞིག་མ་ཞིག་མཐོང་མ་རེད་ཟེར་ཞོར་བ། རེད་བ་རེད། འོ་དེ་འདྲས་རེད། ད་ཉེ་ཆར་ད་ལྟ་དཔེར་ན་ཆ་བཞག་ན་ད་འདི་ངེད་ཀྱི་ཅིག་ག་ལ་བར་ད་ཅིག་ང་ལ་དཔང་རྟགས་ཡོད་རྒྱུ་དང་དངོས་ཡོད་གནས་ཚུལ་དེ་འདྲས་ཡིན་མིན་ད་ང་ལ་ཤེས་མེད། ད་གང་ལྟར་དྲ་རྒྱ་ནང་ལོགས་ལ་ཡ་གནས་ཚུལ་དེ་འདྲས་འདྲ་མ་འདྲ་བཀྲམ་བསྡད་མཁན་འདུག་རེད་བ་རེད། གང་ལྟར་སུས་ཀྱིས་བཀྲམ་གྱི་ཡོད་པ་ཡིན་ནའི་རྒན་ལགས་ཁྱེད་རང་ལ་དཔེར་ན་ཆ་བཞག་ན་ཅིག་ཡ་མཚམས་མཚམས་རྒན་ལགས་ཁྱེད་རང་ལ་དགའ་རྟགས་འདྲ་བོ་ཞིག་སྤྲད། མཚམས་མཚམས་རྒན་ལགས་ཁྱེད་རང་ལ་ཡང་ཅིག་མཆན་འདྲ་བོ་ཞིག་བརྒྱབ་ནས་རྒན་ལགས་ཁྱེད་རང་རྦད་ཁོ་རང་ཕོག་གི་ཡོད་རེད་ཟེར་ལ། ཡིན་པ་ཡིན་ན་རྒན་ལགས་ལ་ང་ག་རེ་ཞུ་ཡ་ཡིན་ཟེར་བ་ན། གང་ལྟར་སུས་ཀྱིས་དགའ་རྟགས་སྤྲད་ཀྱི་ཡོད་པ་ཡིན་ན་འདྲ། གང་ལྟར་སུས་ཀྱིས་རྒན་ལགས་ཁྱེད་རང་ལ་མཆན་རྒྱག་གི་ཡོད་པ་ཡིན་ན་འདྲ། རྒྱག་མཁན་གང་ཟག་དེ་གི་ཕ་གིའི་པྲོ་ཕའིལ་གྱི་པེཇ་ནང་ལོགས་ལ་འགྲོ་ནས་མི་ངོ་ཐག་ཆོད་མཁན་ཅིག་ཡིན་པ་ཡིན་ན་ཏན་ཏན་འགྲིག་གི་རེད་ད། ཕ་སང་གི་བུ་རེད་ད། དེ་མ་ཡིན་པའི་གི་ཅིག་མི་ངོ་ཐག་ཆོད་ཡ་མེད་རྒྱུ། ཨ་ནི་མིང་ལ་ཡ་མཚམས་མཚམས་ཨིན་ཇིའི་མིང་བྲིས་ཡ་རུ། མཚམས་མཚམས་རྒྱ་མིའི་གི་མིང་བཞག་མཁན་རེད། མཚམས་མཚམས་ནེ་པ་ལི་གི་མིང་བཞག་མཚམས་མཚམས་རྒྱ་གར་གི་མིང་བཞག་མཁན། མཚམས་མཚམས་བོད་ཀྱི་བུ་མོ་མིང་བཞག་མཁན་འདི་ཚོ་ལ་ངའི་བསམ་པ་ལ་རྒན་ལགས་ཁྱེད་རང་གི་ལག་པ་མ་འཆང་ན་ཡག་པོ་རེད་བསམ་གི་འདུག་རེད་བ། འདི་ཕྱོགས་གཉིས་ཆ་ནས་ཡོད་རེད། ད་ནང་གང་ལྟར་ད་འདི་ལྷག་བསམ་ཡིན་པ་ཡིན་ནའི་འདྲ། ཐུབ་བསྟན་ཐོགས་མེད་ཡིན་པ་ཡིན་ནའི་འདྲ། མི་ལ་རང་བཙན་ཡིན་པ་ཡིན་ནའི་ཁོང་ཚོས་བཤད་པའི་སྐབས་སུ་ལས་བ་ལ་མཆན་རྒྱག་མཁན་ད་ག་རང་ཡོད་རེད་ད། རེད་རེད། ངས་ཁོང་ཚོ་ལ་ད་ག་རང་ད་ང་རང་འདི་རྒྱུན་སྡིངས་ཆ་འདི་རྒྱུན་ད་ག་རང་ཞུ་ཡ་ཡིན་རེད་བ། གང་བྱས་མི་ངོ་ཐག་ཆོད་མཁན་ཅིག་ཡོད་པ་ཡིན་ན་ད་ཁོ་འགྲིག་བསྡད་ཡོད་རེད་ད་གང་ལྟར། དེ་རེད། དེ་མ་ཡིན་པའི་ཅིག་པར་རྫུན་མ་བཞག་རྒྱུ། སེམས་ཅན་གྱི་པར་བཞག་རྒྱུ། ད་ག་ཅིག་རྒྱ་གར་གྱི་ལྷ་གི་པར་བཞག་རྒྱུ་འདྲ་བོ་དེ་འདྲ་དང་ཅིག་ཨབ་ཤི་གི་པར་བཞག་རྒྱུ་དེ་འདྲ་བཞག་པ་ཡིན་ན། གང་ཅི་མི་དེ་ཚོ་དྲང་མི་འདུག་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་གཏོར་བཤིག་བཏང་ཡ་རེད། ཁོང་ཚོས་གོ་སྐབས་ལེན་ནས་རྒྱ་མིའི་གི་ལས་ཀ་ས་ཡོམ་གྱི་ལས་ཀ་རང་བྱེད་ཀྱི་མ་གཞི་དེ་ཚོ་ངའི་བསམ་པ་ལ་ཏན་ཏན་ཅིག་གང་ཅི་མི་ཁུངས་འཁྱོལ་ཡོད་རྒྱུ་མི་ཞིག་ཏན་ཏན་མ་རེད་བསམ་གྱི་འདུག་ངའི་བསམ་པ་ལ་རོ། སོང་ཙང་རྒན་ལགས་ཁྱེད་རང་ད་ངེད་ཀྱི་རི་ཀུ་ཨེ་སི་ཊི་ཡིན། as a student རོ། འདི་རྒན་ལགས་ཡིན་གཅིག་མིན་གཅིག་ངེས་པར་དུ་ཞིབ་འཇུག་གནང་རོགས་བྱེད་རོ། རེད། མཆན་རྒྱག་མཁན་འདྲ་མ་འདྲ་ཡོང་སྲིད་པ་རོ། རེད་པ་རེད། རོ། ད་སོ་སོ་པར་སོ་ནལ་ལི་ངོ་ཤེས་ཀྱི་ཡོད་པ་ཡིན་ན་ད་དངོས་གནས་ཡིན་གྱི་རེད་ད། འདི་པར་སོ་ནལ་ལི་ངོ་མ་ཤེས་ཤེས་ད་ཅིག་ཡ་པ་ར་ལ་ཡ་ད་ལྟའི་གི་ང་རང་ཚོ་ཆབ་སྲིད་གནས་སྟངས་འདི་འདི་དཀའ་ངལ་འཕྲད་འདུག་པ། འདི་ག་ལ་རྐང་བརྟེན་ནས་ཙག་སྒྲ་པར་ངེས་ད་འདི་ཅིག་དོལ་རྒྱལ་བསྟེན་མཁན་རེད། ད་ག་ནང་བཞིན་ཅིག་ཡ་རྒྱ་མིའི་གི་ད་མགྱོགས་ཀྱི་ལབ་པ་རེད་བ། རེད་བ། དེ་འདྲའི་བསྟེན་གྱི་ཡོད་ཟེར་བ་རེད། སོང་ཙང་རྒན་ལགས་ཡིན་གཅིག་མིན་གཅིག་འདི་ལ་ཡ་ཨ་ནི་ག་ལ་བ་རེད་ཐུགས་ལ་བཞག་ནས་ཨ་ནི་དེ་གཞི་བཟུང་ཨ་ནི་འདུག་གནང་རོགས་གྱིས་ལབ་ནས་ཞུ་ཡ་ཡིན། ཨ་ནི་གཞན་པ་དམིགས་བསལ་གྱི་ཞུ་ཡ་མི་འདུག་ད། དེ་འདྲའི་འདྲ་བོ་ཅིག་ཡིན། ཨོ་ཀེ། ཡ་ཡ་བུ་ཆུང་thank you ཐུགས་རྗེ་ཆེ། ཨ་ནི་ད་ ད་ག་ཡོད་མ་རེད། ད་ངེད་ཀྱི་ཐོག་མ་ངེད་ཀྱི་ད་ལྟ་བུ་ཆུང་ཁོ་རང་སླེབས་པ་ད་ངེད་ཀྱི་ངོ་སྤྲོད་བྱེད་ཡ་དེ་ད་ར་ཡིན། ད་རིང་ང་ཚོ་དམིགས་བསལ་གྱི་ཆབ་སྲིད་སྒང་ལོགས་ལ་བུ་ཆུང་དང་ང་གཉིས་བགྲོ་གླེང་བྱེད་ཡ་གི་སྡིངས་ཆ་རྩ་བ་རང་མེད། དུས་ཚོད་རྩ་བ་རང་མེད། ད་གང་ལྟར་ང་རང་གིས་བཤད་དགོས་ཡ་དེ་མར་ཅིག་བཤད། ཨ་ནི་བུ་ཆུང་ཁོ་རང་གི་བསམ་བློ་ནང་ལ་ག་རེ་ཡོད་པ་དེ་བུ་ཆུང་གིས་ཁོ་རང་གིས་བཤད་པ་རེད། དེ་ལ་ཡང་བུ་ཆུང་གིས་འདི་བཤད་སོང་བྱས་བྱས་ང་ལན་འདེབས། ད་རིང་གི་སྡིངས་ཆ་འདིའི་བརྒྱུད་བྱས་ལན་འདེབས་བྱེད་ཡ་དེ་འདྲ་རྩ་བ་རང་མེད། གང་ཡིན་ཟེར་ན་ང་གཉིས་ཀ་ད་རེས་ཆབ་སྲིད་ཀྱི་ངོ་བོ་ཐོག་ནས་དེ་ནང་ལ་སྡིངས་ཆ་འདི་བསྐྲུན་བྱས་སླེབས་པ་རྩ་བ་རང་མེད། ཡང་ཆབ་སྲིད་ཀྱི་སྡིངས་ཆ་ཅིག་ཉི་མ་གཅིག་ང་ཚོ་དུས་ཚོད་ཅིག་ཤར་གི་རེད། དེ་དུས་སླེབས་ཡོང་དུས་ཙམ་པ་བུ་ཆུང་ཁོ་རང་གིས་དགག་པ་རྒྱག་ཆོག་རེད། གང་ཟེར་ན་དམངས་གཙོ་ལ། དམངས་གཙོ་ནང་ལོགས་ལ་ལྟ་བ་མ་མཐུན་པའི་རྐྱེན་གྱིས་དམངས་གཙོ་ཆགས་པ་རེད་མ་གཏོགས་དམངས་གཙོ་ཟེར་མཁན་དེ་ལྟ་བ་མཐུན་པ་ཡིན་ན་དམངས་གཙོ་ཆགས་ཡ་ཁོ་རང་ཡོད་མ་རེད་བ། དེ་ཡིན་དུས་དེ་ལ་ཡ་དགའ་བསུ་ཡོད། བུ་ཆུང་ཁོ་རང་འདྲ་བོ་ཅིག་ཡིན་ན་ཡུན་རིང་པོ་དེ་གམ་ཅིག་རེད། ད་ཧ་ལམ་ལོ་30 40འགྲོ་གི་ཡོད་རེད། ད་ཡིན་ན་ཡང་ཁོ་རང་གིས་སེམས་བཟང་ར་བ་བྱས་བྱས་སྐབས་དེ་དུས་མི་འདི་གི་སྒྲིག་འཛུགས་འོག་ལ་ང་ཅིག་བསྡད་ཡོད་ཙམ་ཚེ་ཁོ་རང་གི་སེམས་པ་ནང་ལ་ཡོད་བཞག་རྒྱུ་ཅིག་ང་ལ་བཤད་པ་འདི། ཐུགས་རྗེ་ཆེ་གནང་། བཀའ་དྲིན་ཆེ་ཡ། ཐུགས་རྗེ་ཆེ་ཞུ་ཡ་ཡིན། ཁོ་རང་གིས་ཐོག་མ་དེ་རུ་ང་ཚོ་གཉིས་ཆབ་སྲིད་ཀྱི་ལངས་ཕྱོགས་ག་ནི་ཁ་ཁ་ཡིན་ལ་འདི་ལངས་ཕྱོགས་ཁ་ཁ་ཡོང་དགོས་ཀྱི་ཡོད་རེད། ཡོང་ཆོག་གི་རེད། དེ་ཁོ་ཅིག་གི་ལངས་ཕྱོགས་ཁ་ཁ་ཆགས་སུ་བྱས་ཚེ་ཡང་ངེད་ཀྱི་བུ་ཆུང་ལ་མ་དགའ་ཡ་སོགས་པ་བུ་ཆུང་གིས་ང་ལ་མ་དགའ་དེ་འདྲ་རྩ་བ་རང་མ་རེད། སོང་ཙང་ད་རིང་ང་གཉིས་ཡོང་ཡ་གི་དམིགས་ཡུལ་ཁོ་རང་དེ་ད་ལྟ་བུ་ཆུང་གི་ཆབ་སྲིད་ཀྱི་ལྟ་བ་ལངས་ཕྱོགས་ཁ་ཁ་ཡིན་ཅིག་རེད། ངེད་ཀྱི་ཆབ་སྲིད་ཀྱི་ལངས་ཕྱོགས་ལྟ་བ་ལངས་ཕྱོགས་ཁ་ཁ་ཅིག་རེད། ཡིན་ན་ང་ཚོ་གི་མདུན་འདི་ང་ཚོ་གི་གང་ལྟར་ཌེ་སི་ཊི་ནེ་ཤན་འདི་དབྱིན་ཇི་ཡིན་ན་ཌེ་སི་ཊི་ནེ་ཤན་རེད་བ། འདི་བོད་རང་གཅིག་སྒང་ལ་རེ་བཞག་ནི་ང་རང་གཉིས་ཀ་ལྟ་བ་ལངས་ཕྱོགས་ཁ་ཁ་ཡིན་ན་གང་ལྟར་ཌེ་སི་ཊི་ནེ་ཤན་གཅིག་གི་ཡིན་བྱས་བྱས་བཤད་ཡོང་དུས། དུས་རྟག་ཏུ་ངས་བཤད་བསྡད་ཡ་དེ་ད་ལྟ་ཨ་ནི་ཐད་ཀར་དེ་ཡང་སྲིད་དེ་ཟེར་གྱི་ཡོད་ན་ཡང་། མི་ལ་རང་བཙན་ཡིན་ན་རེད། ཐུབ་བསྟན་ཐོགས་མེད་ཡིན་ན་རེད། ལྷག་བསམ་ཡིན་ན་རེད། ད་ག་ནང་བཞིན་གཅིག་གི་ཤར་ཕྱོགས་ཁུག་རྟ་རྣམ་པ་ཚོ་སུ་འདྲ་བོ་ཅིག་ཡིན་ན་ཐད་ཀར་རྒྱང་སྲིང་ནང་ལ་ཕེབས། ང་རང་ཚོ་ངོས་ནང་ནས་ང་རང་ཚོ་ད་གཙོ་ཆེ་ཤོས་སྤྱི་ཚོགས་ནང་ལོགས་ལ་ཞི་འཇམ་པོ་ཅིག་དང་རྡོག་རྩ་གཅིག་སྒྲིལ་ཆགས་མ་ཆགས་ལབ་མཁན་དེ་ང་ཚོ་ཐད་ཀར་རྒྱང་སྲིང་སྒང་ལོགས་ལ་བསྡད་མཁན་ཅིག་ལ་རག་ཞེ་པོ་ཅིག་ལས་ཀྱི་འདུག་བསམ་བསམ་རེ་ཞིག་དྲན་གྱི་ཡོད། སོང་ཙང་དང་པོ་འདི་ནང་ལོགས་ང་ཚོ་གི་ནང་ཁུལ་གྱི་མིས་ཨན་ཌར་སི་ཊེན་ཌིང་དང་ང་ཚོ་གི་ནང་ཁུལ་གྱི་ཀལ་ཀུ་ལེ་ཤན་འདི་ཚོ་ཏག་ཏག་ཅིག་བཟོས་ཐུབ་པ་ཡིན་ན་སྤྱི་ཚོགས་འདི་ཁོ་རང་དབང་མེད་པ་ལ་གཅིག་སྒྲིལ་ཅིག་དང་ཞི་འཇམ་པོ་ཅིག་ཆགས་ཀྱི་རེད་བསམ་བསམ་རེ་ཞིག་དྲན་གྱི་ཡོད་རེད་བ། དེ་ནས་ད་ངས་བགྲོ་གླེང་རང་མེད་ད་ཡང་། ད་ངས་ཐུང་ཐུང་ཅིག་ག་རེ་ང་རང་གི་ཚོར་བ་དང་ང་རང་གི་ཉམས་མྱོང་2019ནང་ནས་ད་བར་དུ་ནང་ནས་རེད་བ། ད་ལྟ་ངས་གོང་དུ་ལབ་པ་ནང་བཞིན་རེད། ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཤེས་ཡོན་འཇོན་ཐང་སློབ་སྦྱོང་ཡོད་མཁན་ད་ཟུར་པ་མང་པོ་ཅིག་ཕྱིན་པ་རེད། 59ནས་ད་བར་དུ་ནང་ལོགས་ལ་པི་རེ་སི་ཌེན་ཊ་ལབ་དགོས་ན་རེད། པ་རའིམ་མི་ནི་སི་ཊར་མང་པོ་ཕྱིན་པ་རེད་བ། ད་ལྟ་བུ་ཆུང་དང་ང་གཉིས་འདྲ་བོ་མི་ཐེབས་ཆག་གཉིས་ཅིག་ཐད་ཀར་རྒྱང་སྲིང་ཐོན་རྗེས་སོ་སོ་གི་ཚོར་བ་ཅིག་གཟུགས་པོ་བདེ་པོ་མེད། ཚོར་བ་ཅིག་བཤད་དགོས་ཡ་གི་དུས་ཚོད་དེ་ག་འདྲ་ཤར་བ་རེད། སྤྱི་ཚོགས་འཁྲུག་གི་ཡོད་པ་མཐོང་གི་ཡོད་རེད། སྤྱི་ཚོགས་དུམ་བུ་གཉིས་འགྲོ་ཡོད་པ་སུ་གིས་ཡིན་ན་མཐོང་གི་ཡོད་རེད། ཁས་ལེན་ན་འདྲ་ཁས་མ་ལེན་ན་འདྲ། ད་ཟུར་པ་འདི་ཚོ་ག་རེ་བྱས་ནས་མར་བབས་བྱས་མི་མང་ལ་ཡང་བཀའ་སློབ་གནང་ཐུབ་ཀྱི་ཡོད་མ་རེད། ཁོང་ཚོ་གིས་བརྒྱ་གཅིག་བཤད་པ་དང་ང་ཚོ་གིས་སྟོང་བཤད་པ་བྱས་པ་ཁོང་ཚོ་གཅིག་བཤད་པ་འདི་ནུས་པ་ཆེ་ཡ་ཡོད། ད་ལྟ་མི་འདུག་བ། ད་འདི་ལྟ་ཡོང་དུས་ཚང་མ་ང་ཚོ་གི་ཆབ་སྲིད་འདི་རྩ་དོན་གཅིག་དང་རྒྱལ་ཁབ་གཅིག་དང་མི་རིགས་གཅིག་གི་ཆབ་སྲིད་རེད་མི་འདུག་མི་སྒེར་གྱི་ཆབ་སྲིད་རེད་ཅིག་སོང་ཙང་འདི་གཅིག་ཡིན། ཨ་ནི་བུ་ཆུང་། Thank you very much. ཁྱོད་རང་གི་ཐ་མ་ཞུ་ཡ་གི་ལ། ཐ་མ་གཅིག་ཐ་མ་གཅིག་ག་རེ་ཞུ་ཡ་ལབ་ན། རྒན་ལགས་ཁྱེད་རང་གི་ཨ་ནི་ཕེ་སི་བུག་པེ་ཇི་གི་སྡིངས་ཆ་འདིའི་བརྒྱུད་ནས་ང་ག་རེ་ཞུ་ཡ་ལབ་པ་ཡིན་ན་རོ། ད་གང་ལྟར་ང་རང་ཚོ་གི་ཚན་རྩལ་བཙན་བྱོལ་སྤྱི་ཚོགས་ཀྱི་ཆབ་སྲིད་ཀྱི་ད་ག་ལབ་དགོས་རེད། གནས་སྟངས་འདི་འདྲའི་ཆགས་རྒྱུ་ལ་གཞི་བཞག་པའི་ཐོག་ནས་རོ། དཔེར་ན་ཆ་བཞག་ན་ལུང་པ་རྒྱལ་རང་བཙན་ཡོད་མཁན་འདྲ་བོ་ཕྱིན་པ་ཡིན་ན་ཨོ་པོ་ཟི་ཤན་པར་ཊི་ཡོད་རེད་བ། ཨོ་པོ་ཟི་ཤན་པར་ཊི་ཡོད་རེད། སོ་སོ་སོ་གི་ད་དཔེར་ན་བཞག་ན་རྒྱ་གར་གྱི་ནང་ན་པྲ་ཝག་ཏ་ལབ་ནས་རོ། སོ་སོ་སོ་གི་མགྲིན་ཚབ་པ་བཏང་ནས་ད་གང་ལྟར་དེ་འདྲའི་མི་ཌི་ཡ་གི་ཐུ་རུ་ནས་འདི་བྱེད་དགོས་རེད། ཌིས་ཀ་སི་བྱེད་དགོས་རེད་བ། ཅིག་ཕར་ཚུར་ཅིག་བསམ་ཚུལ་བརྗེ་ལེན་བྱས་ནས་གཙང་མ་བཟོ་ཡ་ཐབས་ཤེས་བྱེད་དགོས་རེད། འདི་འདྲའི་འདྲ་བོ་ཅིག་ང་རང་ཚོ་གི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་འདི་འདྲའི་བྱེད་ཐུབ་མཁན་གྱི་ཏན་ཏན་ནུས་པ་ཡོད་རེད། དེ་ཡིན་པ་ཡིན་ནའི་ད་ཅིག་ད་ལྟ་བར་དུ་ངས་དམིགས་བསལ་གང་ཡང་མཐོང་མ་སོང་རོ། སོང་ཙང་ད་གང་ལྟར་ད་ལྷན་རྒྱས་ཚོ་འདྲ་བོ་ཆ་བཞག་པ་ན་ད་ལྟའི་གི་འཛིན་སྐྱོང་བཀའ་ཤག་ལ་ཡང་ད་གང་ཅི་དགག་པ་དང་མ་སོང་ན་རྒྱག་མཁན་ཆགས་བསྡད་ཡོད་རེད་རོ། རེད་བ། དེ་ནང་བཞིན་ཅིག་ང་ཚོ་ད་ང་རང་ཚོ་ད་ཁྱེད་རང་ཚོ་ལ་ཞུ་དགོས་ལ། ད་ཁ་ཐུག་ཞུས་བཞག་ན་ཁོ་ཁས་ལེན་ག་ཟེར་མཁན་མི་འདུག་རེད་བ། དེའི་ནང་ལོགས་ལ་ང་ཚོ་མང་པོ་ཞིག་ད་ག་ནང་བཞིན་ཁོང་གི་ཕྱག་ལས་གནང་ཕྱོགས་དེ་ལོག་སྤྱོད་བྱས་རེད། ད་ག་ནང་བཞིན་ཁོང་གི་ཕྱག་ལས་གནང་ཕྱོགས་དེ་ཚོ་ལ་ཡང་ཅིག་འགྲེལ་བཤད་རྒྱག་ཡ་རེད། ད་ག་ནང་བཞིན་གསར་འགོད་པ་གིས་ད་ག་ནང་བཞིན་བྱེད་བསྡད་ཡོད་རེད་བ། སོང་ཙང་ད་ང་ཚོ་འདི་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་བཤད་བསྡད་མཁན་མི་གྲངས་ཀ་བརྒྱབ་པ་ན་མི་ཕྱོགས་གཉིས་ཆ་ནས་15 15བཟོ་གི་རེད། ད་མང་ན། མང་ན་15 15བཟོ་གི་རེད་བ། དེ་ཚོ་མི་འདོད། མི་གསུམ་གསུམ་གཉིས་གཉིས་མི་འདོད། སྡིངས་ཆ་གཅིག་སྒང་ལ་བསྡད་ནས་མི་འདོད། དཀྱིལ་མ་ལ་བློ་གཟུར་ནས་བསྡད་མཁན་མི་གཅིག་གིས་འགན་ཅིག་འཁྱེར་ནས་རོ། འདི་རེད། འགན་ཅིག་འཁྱེར་ནས། དུས་ཚོད་མི་འདུག་མ་ལབ་ཅིག་འགན་ཅིག་འཁྱེར་ནས་རོ། བཟང་སྤྱོད་རང་གི་ངོ་བོ་ཐོག་ནས་རོ། གལ་སྲིད་ཅིག་བརྗོད་གཞི་བཞག་ནས་འདི་ག་ལ་བགྲོ་གླེང་བྱེད་ཐུབ་པ་ནི་ངའི་བསམ་པ་ལ་བློ་གཟུར་གནས་མཁན་ཕྱོགས་གཉིས་ཆར་ཡོད་ད། ཁ་ཤས་ད་ལྟ་མགོ་རྨོངས་བསྡད་མཁན་འདི་འདྲ་ཡོད་ད། ད་དེ་གཅིག་ཤེས་ཀྱི་འདུག་དེ་གཅིག་ཤེས་ཀྱི་འདུག་ད་ག་རེ་ཡིན་ན་བསམ་ཡས་བྱུང་། ཁ་ཤས་ང་ཚོ་སྡེ་བ་ལ་འདི་ཚོ་བཤད་མ་ཡོང་ད་ལབ་མཁན་འདི་འདྲ་འདུག་ད་མགོ་ན་གི་འདུག་སུ་ལ་ཡིད་ཆེས་དགོས་ལབ་མཁན་འདི་འདྲ་འདུག་སོང་ཙང་འདིའི་རིགས་འདི་རོ། སྡིངས་ཆ་གཅིག་ལ་ད་དཔེར་ན་ཆ་བཞག་ན་རྒན་ལགས་དང་ལྷག་བསམ་ཁྱེད་རང་གཉིས་ཀྱི་ལངས་ཕྱོགས་ལོགས་ཀ་ལོགས་ཀ་རོ། རེད་བ། ཁྱེད་རང་གཉིས་སྡིངས་ཆ་གཅིག་ག་ལ་དེ་དཀྱིལ་མ་ལ་མི་གཅིག་གི་མི་འདུག་སྟངས་འཛིན་བྱེད། བརྗོད་གཞི་གཅིག་ག་ལ། བརྗོད་གཞི་ག་རེ་ག་ལ་སླེབས་ཡོད་པ་ནས་བརྗོད་གཞི་གལ་ཆེ་འདི་སླེབས་ཡོད་པ། འདི་ག་ལ་ཕར་ཚུར་བགྲོ་གླེང་བྱེད། བསམ་ཚུལ་བརྗེ་ལེན་བྱེད། བཟང་སྤྱོད་རང་གི་ངོ་བོ་ཐོག་ནས་བྱས་པ་ཡིན་ན་ཏན་ཏན་ཉི་མ་གཅིག་ངའི་བསམ་པར་ཁ་གསལ་པོ་ཆགས་ཀྱི་རེད་བསམ་གྱི་འདུག་འདི་མ་ཡིན་པ་བྱས་རྒན་ལགས་ཁྱེད་རང་བྱས་ཨ་ནི་ད་ཁྱེད་རང་ཚོ་ད་མི་བཞི་ལྔ་ཞིག་འདུག་ཨ། ད་ག་རང་མི་བཞི་གུ་རུབ་ནང་དེ་ཁྱེད་རང་ཚོ་བཀའ་མོལ་གནང་རྒྱུ་དེ་ཚང་མ་ཁ་གཅིག་གྲགས་རེད་ད། སྐྱོན་བརྗོད་ཀྱི་གཉེར་རོ། སོང་ཙང་འདུག་བཞིན་ག་ལ་བར་ད་ང་ཚོ་སྡིངས་ཆ་གཅིག་ག་ལ་བསྡད་ནས་ད་ཅིག་ད་མཉམ་དུ་ས་ཆ་གཅིག་ལ་ད་འོས་ཡོད་མ་རེད། མེད་ན་དྲ་རྒྱ་ཐོག་ནས་རོ། དེ་འདྲས་ཅིག་ང་ཚོས་མི་འདྲས་ཅིག་མཚམས་མཚམས་དུས་ཚོད་ཐོན་ན་བཟང་སྤྱོད་རང་གི་ངོ་བོ་ཐོག་ནས་ད་དེ་ང་ཁྱོད་དང་ང་ཟེར་མ་ཡིན་པ་བྱས་རོ། བཟང་སྤྱོད་རང་གི་ངོ་བོ་ཐོག་ནས་གལ་སྲིད་དེ་འདྲས་ཕར་ཚུར་བསམ་ཚུལ་བརྗེ་ལེན་བྱས་པ་ན་ཏན་ཏན་ངའི་བསམ་པ་ལ་བློ་གཟུར་གནས་མཁན་མི་མང་པོ་ཅིག་གི་བསམ་བློ་ནང་འགྱུར་བ་ཐེབས་ཀྱི་རེད་བསམ་གྱི་འདུག་འོ་དེ་འདྲས་ཅིག་ཞུ་ཡ་ཨ་ནི་ཐུགས་རྗེ་ཆེ། Thank you. ཡ་ཡ་ཨ་ནི་ཚེ་རིང་ཡ་བཱའི་བཱའི། ཚེ་རིང་ནི། བཀྲ་ཤིས་བདེ་ལེགས་སར། ཨོ་ཀེ་སར། ཨོ་ད་རྣམ་པ་ཚོ་ཚང་མ་ལོག་གི། ཨ་ནི་ཨ་མདའ་བུ་ཆུང་སྐོར་ནང་ལོགས་ལ་ངས་འགྲེལ་བཤད་གསལ་པོ་ཞེ་པོ་ཅིག་བསྐྱོན་པ་ཡིན་བསམ་ས་རུ་ཅིག་དྲན་གྱི་ཡོད། བུ་ཆུང་ཁོ་རང་འདྲ་པོ་ཅིག་ཡིན་ན། ཐོག་མར་ང་ཨ་ནི་ཤེས་རིག་ལྷན་ཁང་གི་ཁོངས་གཏོགས་ལ་ཡོད་ཞེས་པའི་ཁ་བྱང་སློབ་གྲྭ་ནང་ལོགས་ལ་སྒྲིག་འཛུགས་འགོ་པ་ཞིག་བྱས་བསྡད་འདུག་ཁོ་རང་དེའི་སྐབས་ནང་ལོགས་ལ་ཉལ་ཁང་ནང་ལོགས་ལ་སྤུ་གུ་ལོ་ཆུང་ཆུང་ཞེ་པོ་ཅིག་རེད། ད་དེའི་སྐབས་ནང་ད་ལྟ་ང་དྲན་གྱི་མི་འདུག་སོང་ཙང་ཁོ་རང་གིས་ཡར་ཚུར་ང་ལ་ཡར་དྲན་བྱས་འབྲེལ་བ་བྱས་བྱས་འདི་འདྲས་ཀ་ནི་ང་ཚོ་དེ་རིང་ཐད་ཀར་རྒྱང་སྲིང་ཡོང་དགོས་ཡ་འདི། གཅིག་གི་ཕན་ཚུན་གྱི་བརྩེ་དུང་གཅིག་གིས་གཅིག་ལ་ཡ་ཡིད་ཆེས་དང་བརྩེ་དུང་གི་ཐོག་ནས་ཐད་ཀར་རྒྱང་སྲིང་ཡོང་བ་རེད། ཨ་ནི་ཡིན་ན་ཡང་ཁོ་རང་གི་ལངས་ཕྱོགས་འདི་ཁ་ཁ་བྱས། ང་རང་ལངས་ཕྱོགས་འདི་ཁ་ཁ་ཡིན་པ་དེ་ཁོ་རང་གིས་ཤེས་གསལ་པོ་རོགས་ཅིག་ཤེས་ཡོད་འདུག་ང་ཚོ་ལངས་ཕྱོགས་ཁ་ཁ་ག་རེ་ཡིན་པ་ཡིན་ན་ཡང་རོགས་ང་རང་ཚོ་གི་ཕན་ཚུན་གྱི་བརྩེ་དུང་འདི་ད་ལྟའི་ཁོ་རང་འདྲ་བོ་བྱས་ན། ཨ་ནི་ཐོག་མར་ཚུར་འབྲེལ་བ་བྱེད་མཁན་དེ་ཁོ་རང་གིས་ཚུར་ང་ལ་ཚུར་ངོ་ཤེས་ཀྱི་འདུག་བྱས་བྱས་འབྲེལ་བ་བྱས་ནས་བྱས་བཞག་རེད། དེ་ཡིན་དུས་ཙམ་པ། དེ་ཡང་བཟང་ཕྱོགས་ཀྱི་ཐོག་ནས་འབྲེལ་བ་རེད་ཤག་བསམ་ཚུལ་སོ་སོ་འདྲ་བོ་བྱས་ན་འདི་འདྲ་བོ་བརྩིས་བྱས་འབྲེལ་བ་དེ་ཁས་ལེན་ཞུས་པ་ཡིན། ཨ་ནི་ཨ་མདའ་ཁོ་རང་གིས་བཤད་པ་ནང་བཞིན་ད་ག་རང་རེད། ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ལྟ་ཐུག་ཐུག་ནང་ལོགས་ལ་ར་བ་ཞེ་པོ་བརྒྱབ་པ་རེད། ང་འདྲ་བོ་བྱས་ན་ང་གིས་ར་བ་ཞེ་པོ་བརྒྱབ་པ་ཡིན། དངོས་གནས་སྤྱི་ཚོགས་འདི་གང་ཐུབ་ཐུབ་ཀྱིས་སོ་སོ་གི་ཞི་འཇམ་པོ་ཡོང་ཡ་ཅིག་དང་གང་ཐུབ་ཐུབ་ཀྱིས་སོ་སོ་ངོས་ནས་ནི་ག་རེ་ཟེར་བ་རེད་ད། ཁོ་གཅིག་གི་གཅིག་སྒྲིལ་གྱི་ངོ་བོ་སྒང་ལོགས་ལ་ཡོང་ཐུབ་ཡ་གི་སོ་སོ་འདྲ་བོ་བྱས་ན་གང་ཐུབ་ཐུབ་ཀྱིས་འབད་བརྩོན་འདྲ་བོ་བྱས་པ་ཡིན་བསམ་ས་རུ་ཅིག་དྲན་གྱི་ཡོད། དཔེ་མཚོན་འདྲ་བོ་བཞག་པ་ཡིན་ན་ང་ད་ད་ལྟ་ཡིན་ན་ང་མིང་འབོད་ཀྱི་མེད་ད། ད་ད་བཀའ་ཟུར་ག་རེ་ཟེར་བ་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་ལ་ཡ་རྒྱབ་སྐྱོར་ཚད་དུ་ཚད་ངེས་རྒྱབ་སྐྱོར་པ་ཨ་མདོ་མང་པོ་ཅིག་མཉམ་དུ་ཟུར་དུ་འབྲེལ་བ་བྱས་བྱས་སྐད་ཆ་བཤད་མྱོང་ཡོད། འབྲེལ་བ་ཡང་ཡོད་རེད་བ། ཡིན་ནའང་ང་ཚོ་སྤྱི་ཚོགས་ནང་ལོགས་ལ་གདོང་སྟོན་ཡོད་བྱས་ཨ་ནི་ཁོ་རང་ཚོ་དང་ང་ནང་བཞིན་བྱས་བྱས་སྐད་ཆ་བཤད་ཡ་འདི་རྩ་བ་རང་ནས་བྱུང་ཡོད་མ་རེད། སོ་སོ་ངོས་ནས་ནི་གང་ཐུབ་ཐུབ་ཀྱིས་སུ་འདྲ་བོ་ཅིག་གིས་ཚུར་འབྲེལ་བ་བྱས་བྱས་ཁྱོད་རང་གི་བཤད་སྟངས་འདི་འགྲིག་གི་མི་འདུག་ག་འདྲ་ཡིན་རྣམ་འགྱུར་ག་འདྲའི་ཐོག་ནས་སྐད་ཆ་བཤད་པ་ཡིན་ན་རྣམ་འགྱུར་ཕར་འཇམ་པོ་རང་བྱས་བྱས་བཤད་པའི་འབད་བརྩོན་བྱེད་ཀྱི་ཡོད། བ་གང་ཟེར་ན་ང་ཚོ་ལྟ་བ་མ་མཐུན་པའི་རྐྱེན་གྱིས་སྤྱི་ཚོགས་འཁྲུག་གི་ཡོད་རེད་བ། གནས་ཚུལ་ཨ་ནི་ཡོང་སྟངས་འདི་གནས་ཚུལ་མི་ཁ་ཤས་ཅིག་གིས་ཨ་ནི་མོ་འདི་མགོ་སྐོར་རེད་ཤག་བྱས་ནས་བཤད། མི་ཁ་ཤས་ཅིག་གིས་མ་མགོ་སྐོར་རེད་མི་འདུག་འདི་ནག་ནག་རེད་འདུག་གྲུ་བཞི་རེད་འདུག་བྱས་ནས་བཤད། ད་འདི་འདྲའི་ཅིག་གི་གནས་ཚུལ་འདི་སྒང་ནས་ཨ་ནི་སྤྱི་ཚོགས་འདི་ཚོ་ཡར་འཁྲུག་ནས་འགྲོ་བསྡད་ཀྱི་ཡོད་རེད་བ། སོང་ཙང་འདི་ཚོ་ཚང་མ་ལོ་ད་ལྟ་བུ་ཆུང་གིས་ལབ་པ་ནང་བཞིན་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་འདོན་གཏུག་བྱས། ཨ་ནི་ལྷག་བསམ་རྣམ་དག་བློ་གཟུར་དུ་གནས་ཅིག་བཀའ་མོལ་གནང་མཁན་ཅིག་བྱུང་བ་ཡིན་ན། ཏན་ཏན་ང་ཚོ་གི་ཨ་ནི་གཅིག་གི་དོན་དག་ནང་ལོགས་ལ་ཕབ་ཐུབ་ས་རེད་བསམ་ས་རང་བཞིན་དྲན་གྱི་ཡོད། སོང་ཙང་འདི་མ་འོངས་པ་ལ་ད་སོ་སོ་འདྲ་བོ་ཅིག་ཡིན་ན་འབད་བརྩོན་བྱེད་མཁན་ཡིན། སུ་འདྲ་བོ་ཅིག་ཡིན་ན་ངའི་ཐད་ཀར་རྒྱང་སྲིང་ནང་ལ་བཅར་དགོས་ཀྱི་འདུག་ན་ཡང་ཁོང་ཚོའི་ཐད་ཀར་རྒྱང་སྲིང་ནང་ལ་ང་ཕར་བཅར་དགོས་ཀྱི་འདུག་ན། སོ་སོ་གཟུགས་པོ་བདེ་པོ་དང་དངོས་གནས་དྲང་གནས་དུས་ཚོད་ཡོད་པའི་སྐབས་ལ་100%བཅར་གྱི་ཡིན་བྱས་ནས་ཞུ་ཡ་ཡིན། ཁོ་རང་ཚོ་བཅར་འདོད་ཡོད་པ་ཡིན་ན་100%ཕེབས་རོགས་བྱེད་ཞུ་ཡ་ཡིན། དེ་མ་གཏོགས་ཅིག་གིས་ང་ཚོ་ཡང་ད་ལྟ་བུ་ཆུང་འདྲ་བོ་ཅིག་ཡིན་ན་དངོས་གནས་དྲང་གནས་ཁོ་རང་གིས་ང་དེའི་སྐབས་ཀྱི་ལས་བྱེད་ཅིག་གི་ངོ་བོ་ཅིག་བལྟས་བྱས་སྐད་ཆ་ཅིག་བཤད་ཡོང་འདུག That's important. འདི་གལ་ཆེན་པོ་རེད། རེད་བ། ད་ལྟ་ང་ལ་སྒེར་ཟུར་ལ་ཡར་འབྲེལ་བ་བྱས་ནས་བཀའ་མོལ་གནང་མཁན་མང་ཆེ་ཡ་གིས་སྐད་ཆ་བཤད་ཀྱི་ཡིན་ད་སྐད། སུབ་ཀྱིན་འདི་གས་རྐུ་མ། ཨ་ནི་གཅིག་གིས་ཁུངས་མ་འཁྱོལ་ནས་བྲོས་ནས་ཡོང་རྒྱུ་དེ་འདྲ་རོ་ཚིག་བེད་སྤྱོད་བཏང་རོ། སྡིགས་ར་རོ་སྤྲད། ཨ་ནི་ད་དངོས་གནས་དྲང་གནས་དགོངས་པ་རྒྱས་དགོངས་པ་ཡག་པོ་བཞེས་དང་རོ། ང་ལ་ཡ་རྒྱབ་སྐྱོར་མ་བྱེད་མཁན་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་རྣམ་པ་ཚོ་ཡིན་ན་དགོངས་པ་བཞེས་དང་། ང་འདྲ་བོ་གཅིག་གིས་དེའི་ནང་ལ་དོན་ནི་བཀའ་མོལ་སྐད་ཆ་བཤད་དགོས་ཡ་དེ་སྤྱི་པ་གཅིག་དང་། རྒྱལ་ཁབ་གཅིག་ལ་ཕན་མ་ཡོང་བསམ་གྱི་སྐད་ཆ་བཤད་ག་ཟེར་དོན་རེད་བ། ངའི་ནང་མི་དང་གཙོས་པ་དེ་ང་ནག་ཐུམ་པའི་མི་ཚེ་གང་ནག་ཐུམ་པའི་བཟོས་སོང་བ་ཁྱེད་རང་ཚོས་སུད་སི་ནང་། ད་དེ་ཁྱེད་རང་ཚོ་ག་གམ་གཅིག་གི་དྲང་པོ་ཡིན། ལན་ད་ག་རང་དྲི་བ་ད་ག་རང་ཡིན། གནད་འགག་ཆེ་ཤོས་ཅིག་ད་ལྟ་ཕར་ཚུར་ནང་ལོགས་ལ་ངའི་ཁ་གི་མདུན་ལ། སུད་སི་ནང་ལོགས་ལ་དཔེ་བཞག་པ་ཡིན་ན་བརྒྱ་ཆ་98། བརྒྱ་ཆ་2་འདི་དངོས་གནས་བོད་ནང་ལོགས་ལ་ཆབ་སྲིད་ཀྱི་དཀའ་ངལ་འཕྲད་ཡ་ཅིག་དངོས་གནས་སུད་སི་ནང་ལོགས་ཆབ་སྲིད་ཀྱི་ཨ་ནི་སྐྱབས་བཅོལ་ཞུ་བསྡད་རྒྱུ་ཡིན་མ་གཏོགས་གཅིག་གི་བརྒྱ་ཆ་98་ང་དང་གཅིག་པ་གཅིག་རྐྱང་རེད། ཁྱད་པར་གཅིག་གི་མེད་ད། ཁྱོད་རང་ཚོ་གིས་ང་སུད་སི་གཞུང་ལ་རྩིས་སྤྲད། ངས་ཀྱིས་ཁྱོད་རང་ཚོ་སུད་སི་གཞུང་ལ་རྩིས་སྤྲད་པ་ཡིན་ན། རྒྱ་མི་ལ་དགོས་ཡ་ལག་ཆ་ཆགས་སོང་། དེ་ང་ཚོ་སྤྱི་ཚོགས་ལ་ཡང་ཕན་པ་གི་ལག་ཆ་ཆགས་མ་སོང་། སོང་ཙང་འདི་འདྲའི་དགོངས་པ་བཞེས་མི་འདུག་སོང་ཙང་འདི་གི་ཨ་ནི་སྤྱི་ཚོགས་འཁྲུག་ཡ་དུམ་བུ་གཉིས་ཆགས་ཡ་འདི་རྒྱུ་མཚན་གཙོ་བོ་གཅིག་འདི་རེད་བ། འོ་འདི་འདྲའི་ར་བོ་ཅིག་རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ། བཀའ་དྲིན་ཆེ། ད་ལྟ་འཕྲོད་བསྟེན་གྱི་ཐོག་ནས་བདེ་པོ་ཞེ་དྲག་ཟེར་མེད་ད་ཡིན་ནའི། ང་ལ་ཡ་དུས་རྒྱུན་དུ་ནས་དགའ་མོས་གནང་བསྡད་མཁན་དང་ང་ལ་ཡ་དུས་རྒྱུན་དུ་ནས་རྒྱབ་སྐྱོར་བྱེད་བསྡད་མཁན་ཚོ་གིས་དངོས་གནས་དྲང་གནས་ད་གཏམ་ཚིག་མཐོང་ཡ་མི་འདུག་ག་འདྲ་འདྲ་བོ་བྱས་ཡིན་ན་ག་རེ་འདྲ་བོ་བྱས་ཡིན་ན་བསམ་ས་འདྲ་བོ་ཅིག་དྲན་བསྡད་ཀྱི་ཡོད་ན། ཨ་ནི་གནས་སྐབས་ཅིག་སོ་སོ་འཕྲོད་བསྟེན་གྱི་སྒང་ནས་དུས་ཚོད་སྟོན་ཐུབ་ཀྱི་མི་འདུག་དེ་གི་ཨ་ནི་འདུག་ཆགས་སོང་། ཨ་ནི་ད་རིང་རྣམ་པ་ཚོ་ལ་ཡ་གདོང་པ་སྟོན་བྱས་ཐད་ཀར་རྒྱང་སྲིང་སྒང་ལོགས་ལ་ཡོང་དགོས་ཡ་དེ། ལངས་ཕྱོགས་འགྱུར་བ་འགྲོ་མེད། བརྟན་པོ་བརྟན་རྐྱང་ཡིན། དམའ་ས་གཡུག་ནས་འགྲོ་མེད། དམ་བཅའ་འདི་སྒང་ལོགས་ལ་དམ་བཅའ་གནས་བསྡད་ཡོད། མ་ཤི་སྔོན་ལ་དབུགས་འགྲོ་ག་ལ་མོ་དེ་རེད། བོད་བསྟན་པ་ཆབ་སྲིད་གཉིས་སྒང་ལོགས་ལ་གོ་རྟོགས་ཆུང་ཆུང་ཅིག་ལས་སྤེལ་ཡ་བྱུང་ནས་དབུགས་འགྲོ་བ་ཡིན་ན་འགྱུར་བ་མེད་བྱས་བྱས་དམ་བཅའ་བཞག་པ་དེ་དམ་བཅའ་འདི་ལ་གནས་བསྡད་ཡོད། ད་ལྟ་ཡིན་ན་བདེ་པོ་མེད། ཡིན་ན་སོ་སོ་སྤྱི་ཚོགས་དོན་དག་ལ་ཡག་ཅིག་གི་སྐད་ཆ་ཅིག་བཤད་ཡ་བྱུང་བ་ཡིན་ན་མི་ཚོ་གིས་ཨོ་གཏམ་ཚིག་གི་སྐབས་དེ་དུས་དམ་བཅའ་འདི་འདྲས་བཞག་སོང་། དམ་བཅའ་འདི་སྒང་ལ་གནས་འདུག་ཨ་བསམ་ས་རུ་ཅིག་དྲན་མ་ཡོང་ཡ་བསམ་བྱས་འདུག་སེ་ཐོན་པ་ཡིན་ཞུ་ཡ་ཡིན། ཚང་མ་ལ་འཚམས་འདྲི་ཡོད། བཀྲ་ཤིས་བདེ་ལེགས། སྐུ་གཟུགས་ལ་ཡང་ཐུགས་ཅག་གནང་རོགས་གནང་ཞུ་ཡ་ཡིན། ཐེངས་གལ་ཆེ་ཤོས་འདི། གནད་འགག་ཆེ་ཤོས་འདི་སོ་སོ་གི་འཕྲོད་བསྟེན་རེད། སོ་སོ་གི་འཕྲོད་བསྟེན་ཅིག་ཡོད་ཚར་བའི་རྗེས་ལ། ཨ་ནི་སྤྱི་ཚོགས་ལ་ག་དུས་དགོངས་པ་བཞེས་རྗེས་སྤྱི་ཚོགས་ནང་ལ་ག་རེ་ཞབས་ཕྱི་ཞུ་ཡ་ཡོད་ན་དེ་ཞུ་ཐུབ་ཀྱི་རེད་བསམ་ས་རུ་ཅིག་དྲན་གྱི་ཡོད། ད་ག་རང་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། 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 ཚེ་རིང་། ནད་མེད་བླ་མའི་སྐྱབས། ཚེ་རིང་། བཱའི་བཱའི།